འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། འོ་ད་དེ་རིང་ཨེ་ནི་སེར་བྱེས་ནང་བསྟན་ཨེ་ནི་འཛིན་སྐྱོང་གི་ཨེ་ནི་ཆོས་ཚོགས་ངོས་ནས་ཨེ་ནི་རྟ་མགྲིན་གྱི་འབུམ་ཚོགས་ཉི་མ་གསུམ་པ་དེ་དང་རྗེས་སུ་འབྲེལ་ནས་ཨེ་ནི་མཇུག་ཏུ་དགེ་བ་ཨེ་ནི་ཚེ་མཐའ་ཟུང་འབྲེལ་གྱི་འཛུམ་ཆུང་ཚེ་དབང་ཟེར་བ་དེ་འདྲ་ཅིག་འདོན་གསུངས་འདུག་བ། འོ་ད་འདི་དེ་འདོན་ཡག་གི་ད་འགོ་འཛུགས་ཞུ་གི་ཡིན། ད་རྒྱུ་ཆ་གསུམ་པ་ད་རང་ཞོགས་ང་ཚོ་ལྷན་རྒྱས་གསུངས་ཚར་བ། འོ་ད་ད་ལྟ་ཤེས་རབ་སྙིང་པོ་ཅིག་གསུངས་ན། ཤེས་རབ་སྙིང་པོ་དེ་བར་ཆད་བཟློག་ཐུབ་ཅིག་སྐད་ཆ་མ་ཡིན་པ། འདིའི་ནང་ལ་ཡ། སྤྱིར་ནང་པ། དེའི་ནང་ནས་ཐེག་པ་ཆེན་པོའི་ཉམས་ལེན་པ་ཅིག་གི་ངོས་ནས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བའི་གནད། ཟབ་པ་དང་རྒྱ་ཆེ་བའི་གནད་གང་ག་ལོ་ཤེས་རབ་སྙིང་པོ་འདིའི་ནང་ལ་ཡ། ཚུད་བསྡད་པ་ཅིག་དང་བསྡུས་བསྡད་པ་ཅིག་དེ་དེ་རེད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་ཟབ་རྒྱས་གཉིས་ཀྱི་གདམས་པ་དེའི་ནང་ནས་བྱུང་བ་རེད་བ། མདོ་སྡུད་པའི་ནང་ལ་ཡིན་ན་ཡང་རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བྱུང་ངོ་། ཀུན་ལ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན་ཟེར་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་དེ་རེད། ཤེས་རབ་སྙིང་པོ་ཁོ་རའི་ནང་ལ་ཡང་འདུག་ཨང་། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས་འོ་དེ་འདྲའི་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཧ་ཅང་གི་རྩ་ཆེན་པོ་བྱིན་རླབས་ཆེན་པོ། འོ་ཁོ་བར་ཆད་བཟློག་ཐུབ་ཟེར་གྱི་སྐད་ཆ་མ་ཡིན་པ། འོ། གནས་སྐབས་དང་མཐར་ཐུག་གི་དགོས་པ་གང་ག་སྒྲུབ་ཐུབ་ཡ་ཅིག་ཡིན་དང་། ད་གནས་སྐབས་དང་མཐར་ཐུག་གི་དགོས་པ་གང་ག་སྒྲུབ་ཐུབ་ཡ་ཅིག་ཡིན་དུས། ཨ་ནི་གནས་སྐབས་འགལ་རྐྱེན་ཞི་ཡ་ཅིག་དེ་ཞོར་འཕྲོས་ལ་ཡོང་ཐུབ་ཡ་ཅིག་དེ་འདྲ་ཡིན་ཙང་སྟོང་ཉིད་གསུང་བ་བླ་ན་མེད་ཟེར་ནས། འོ་ད་བར་ཆད་བཟློག་ཡ་ཅིག་ལ་སྟོང་ཉིད་སྒོམ་པ་ལས་ལྷག་པ་མེད་བསྡད་པ། འོ་དེ་འདྲ་ཅིག་འདུག་ཨ། འོ་དེ་ཡིན་དུས་དེ་དག་ཐུགས་ལ་བཞག་ནས་ཨ་ནི་ང་ཚོ་མཉམ་དུ་ད་དེ་གསུང་ཡ་ཡིན་ད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ནགས་ཀྱི་ཀློང་གི་དགེ་འདུན་ཆེན་པོ་དག་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་ལུས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིང་མེད་རྣ་བ་མེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པ་ཤེས་པར་བྱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་པཱ་ར་མ་ཏི་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་ཡི་རང་སྟེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་མཉེས་གཤིན་བྲན་གང་ཡིན་དང་། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པས་གདུལ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ། སྐྱེ་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བརྟེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལ་སངས་རྒྱས་བྱིན་གྱིས་བརླབ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོ་ད་ད་ལྟ་ཞུ་མ་ཐག་པ། འདི་ཁོ་གཉིས་གཉིས་ཀྱི་སྒྲ་དེ་འཐབ་ཀྱི་ཡོད་པའི་བཟོ་ཞིག་འདུག་ཨ་ལེ་ག་འདྲས་འདུག་ཅིག་ལྟ། ཨོ་ད་ལྟ་ཞུ་མ་ཐག་པ་ད། ཅིག་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་གཅིག་ཨ་ནི་སྟོང་པ་ཉིད་ཀྱི་ཡང་དག་པའི་ལྟ་བ་མཐའ་གཉིས་སུ་མ་ལྷུང་བ། རྟག་ཆད་ཀྱི་མཐའ་གཉིས་སུ་མ་ལྷུང་བ་སྟོང་པ་ཉིད་ཀྱི་ལྟ་བ། ད་དེ་གཉིས་གཉིས་པོ་དེ། འོ་ད་བྱ་བའི་གཅིག་ནམ་མཁའ་ལ་འཕུར་བའི་སྐབས་ཀྱི་གཤོག་པ་གཉིས་དང་འདྲ་བ་གཅིག་གི་འོ་ཐབས་ཤེས་གཉིས་ཀྱི་ཉམས་ལེན་དེ་འདྲའི་ཅིག་ད། ཆོས་ཀྱི་སྙིང་པོ་གཅིག་ལ་ཡང་བརྩིས་གནང་བྱས། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་གཅིག་ལ་བརྩིས་པ་ན་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་ད་མདོ་སྔགས་གཉིས་ཀ་ཐུན་མོང་བ་ཡིན་པ་རེད། ད་དེའི་སྒང་དེ་ལ་ཡང་སྔགས་ཉམས་ལེན་བྱེད་མཁན་ཟེར་མཁན་ཅིག་གིས་དེའི་སྒང་དེ་ལ་ཡང་ག་འདྲ་ཅིག་དགོས་པ་རེད་ཟེར་ན། བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་ལྟ་ཡག་དེ་འདྲ་ཅིག་གི་གནད་འགག་ཅིག་ཐོས་པ་ཅིག་དེའི་སྒང་དེ་ལ་ཡང་ཨ་ནི་རང་ཉིད་ཐ་མལ་པའི་སྣང་ཞེན་དང་བྲལ་ནས་ཅིག་སོ་སོས་སྒོམ་གྱི་ཡོད་རེད། མོས་ཀྱི་ཡོད་རེད། གནས་ཁང་འདི་ཡང་ཐ་མལ་པ་རྣམ་པ་ཅན་མ་ཡིན་པ་གཞལ་ཡས་ཁང་། རང་ཉིད་ཀྱང་ཐ་མལ་གྱི་རྣམ་པ་ཅན་མ་ཡིན་པ་ལྷ་ཡི་སྐུ། སོ་སོའི་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་ལོངས་སྤྱད་པ་དེ་ཡང་ཐ་མལ་གྱི་རྣམ་པ་ཅན་མ་ཡིན་པ། ཨ་ནི་ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རོལ་པའི་ཨ་ནི་དེ་འདྲའི་ཅིག་གི་འདོད་ཡོན་ལ་ལོངས་སྤྱད་ཡ། ད་ལྟ་སོ་སོ་དངོས་གནས་དྲང་གནས་དངོས་པོའི་གནས་ཚོད་ལ་ཕལ་པ་ཕལ་རྐྱང་ཅིག་དཔེར་ན་ང་རང་འདྲ་པོ་ཅིག་ཡིན་ན་ཕལ་པ་ཕལ་རྐྱང་ཅིག་ཡིན་ན་ཡང་སོ་སོའི་མོས་སྒོ་ལ་ཡང་སེམས་ཅན་ཐམས་ཅད་ཨ་ནི་སྒྲིབ་པ་སྦྱངས་སངས་རྒྱས་ཀྱི་ས་ལ་ཡང་འགོད་ཐུབ་ཡ་ཅིག་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་ཐུབ་ཡ་གི་དེ་འདྲའི་གི་འོ་གནས་ཡོངས་སུ་དག་པ། ལུས་ཡོངས་སུ་དག་པ། ལོངས་སྤྱོད་ཡོངས་སུ་དག་པ། མཛད་པ་ཡོངས་སུ་དག་པ་ཟེར་ཡ་ཅིག་གི་འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པ་སྒོམ་དགོས་ཡ། འོ་ད་དེ་འདྲའི་ཅིག་བྱས་པ་ཡིན་ན། ཚོགས་བདེ་བླག་ཏུ་རྫོགས་ཐུབ་ཡ། རླབས་ཆེན་པོ་ཡོང་ཡ། ད་དེ་འདྲའི་ཅིག་གི་མདོ་དང་སྔགས་གཉིས་ཀྱི་ནང་ནས་སྔགས་དེ་མགྱོགས་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མགྱོགས་པ་རེད་ཟེར་ཡ་གི་མགྱོགས་ལུགས་མགྱོགས་སྟངས་མྱུར་ལུགས་མྱུར་སྟངས་ཚོགས་རྫོགས་ཚབ་ཤུགས་ཆེ་ཆུང་འོ་གནད་འགག་དེ་འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པ་དེ་འདྲའི་ཅིག་གི་གནད་ཅིག་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གདམས་པ་དང་རྗེས་སུ་བསྟན་པ་གནང་ནས་ལྟ་བའི་ཁྲིད་ལྟ་ཁྲིད་དྲན་པ་བཞི་ལྡན་ཟེར་མཁན་ཅིག་ང་ཡོད། ང་འདིར་ཡོད་རུང་ཅིག་འོ་ད་ལྟ་ཁྲིད་དྲན་པ་བཞི་ལྡན་ཟེར་མཁན་འདི་གི་གདམས་ངག་དེ་གནང་བ་རེད། བླ་མ་དྲན་པ། སྙིང་རྗེ་དྲན་པ། ཡི་དམ་དྲན་པ། ལྟ་བ་དྲན་པ། ལྟ་ཁྲིད་དྲན་པ་བཞི་ལྡན། འདི་གནད་འགག་ཆེན་པོ་ཡིན་པ་རེད། ད་གང་ལྟར་ཆོས་པ་གཅིག་གིས་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་ཆོས་པ་གཅིག་གིས་ད་ཉིན་རེ་ཉིན་རེ་གི་ ཆམ་པ་རྒྱག་ཡ་འདི་འགོ་ཚུགས་ཚར་འདུག་བ། ནིའུ་ཡོག་གི་བྱིན་རླབས་རག་ཚར་འདུག་བ། ད་འཛམ་བུ་གླིང་རེད་དེ་ག་ས་ག་བ་ཡིན་ན་གཙང་སྦྲ་ག་འདྲ་ཅིག་ཡོད་ན་ཡང་དེ་རེད། ཨོ་དེ་འདྲ་ཅིག་རེད། ཨོ་སྡུག་བདེན་ཡིན་པའི་རྟགས་དེ་འདི་རེད་བ། ཤ་རུས་གདོས་བཅས་ཀྱི་ཕུང་པོ་སྡུག་བདེན་ཡིན་པའི་རྟགས་དེ་འདི། ཨོ་ད་དེ་འདྲ་ཅིག་བྱས་ནས་ཨོ་ཉིན་རེ་ཉིན་རེ་གི་ཉམས་ལེན་གྱི་གནད་དེ་ལ་ཡ་ལྟ་ཁྲིད་དྲན་པ་བཞི་ལྡན་ཟེར་ནས་ཉམས་སུ་ལེན་ན་ཡག་པོ་ཡོད་རེད། ད་ངས་ཚིག་རེ་རེ་རེ་བཞིན་དུས་ཚོད་འགོར་རོགས་རེད། ཨེ་ནི་ཁོ་གནད་འགག་དེ་འོ་ད་གིན་སྡོམ་ཐོ་དེ་ཞུས་ཚར་ཡིན་པ། ད་དེ་ཐུགས་ལ་འཇགས་པའི་ཐོག་ནས་ངས་དེ་མར་ལུང་ཅིག་འདོན་བཞག་གི་ཡིན་ད། དབུ་མའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་མགུར་དབྱངས་དངོས་གྲུབ་བྱམས་པས། འདི་རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་རེད། སྤྱིར་བཏང་ནས་ཡང་འདི་དགོངས་པ་འཁོར་མཁན་ནི་ཨོ་འདི་དགེ་ལུགས་པ་གི་སྐོར་ཅིག་ཡིན་པ་འདྲ་དགོངས་ན་དེ་རང་མ་རེད། ད་ལྟ་འདི། ལྔ་ལྡན་རོ་སྙོམས་ཡི་གེ་དྲུག་ཟེར་ནས་ཕ་དམ་པ་སངས་རྒྱས་དང་དེ་བ་ནས་མར་བརྒྱུད་བཞག་པའི་གི་ལྔ་ལྡན་ཟེར་མཁན་ཅིག་ཡོད་རེད། འོ་དེའི་ནང་ལ་བླ་མ་དྲན་པ། ད་ལྟའི་འདི་སྙིང་རྗེ་དྲན་པ་འདི་ཚོ་གང་ག་ཆ་ཚང་ཡོད་རེད། འོ་ལྔ་ལྡན་ཟེར་དེའི་ནང་ལ། དེ་ནས་ད་ངས་ད་ལྟ་གི་ཚིག་རེ་རེ་བཞིན་དུ་ཞུ་ཐུབ་ཀྱི་མི་འདུག་མ་གཏོགས་གཅིག་གིས། ཐུན་དྲུག་ཐུན་དྲུག་ཟེར་མཁན་དེ་སྐད་གྲགས་ཆེན་པོ་དེ་ཡང་། ཐུན་དྲུག་སྐད་གྲགས་ཆེན་པོ་རེད་གསུང་མཁན་དེ་དེ་ག་བ་ག་མ་རེད་ད། འོ། ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རིགས་ཀྱི་ཅོད་པན་དིལ་མགོ་མཁྱེན་བརྩེ་རིན་པོ་ཆེས་གསུངས་པའི་ལོ་རྒྱུས་གོ་ཡ་ཡོད་རེད་ད། དགེ་ལུགས་པ་དེ་ལ། ཐུན་དྲུག་ཟེར་མཁན་ཅིག་གི་གནད་བསྡུས་པོ་ཞེ་པོ་ཅིག་འདུག་ཨང་། ཅེས་བྱ་བ་དེ་འདྲའི་བཀའ་གནང་བའི་བཀའ་མོལ་ཡོད་རེད། འོ། ཡང་བོད་ནས་ཡོང་མཁན་གཅིག་ཡོད་རེད། དེ་ད་ག་ཞབས་འཕྲོས་ཞུ། བོད་ནས་ཡོང་མཁན་གཅིག་གིས། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཡར་མཇལ་བྱས། ང་རིས་མེད་ཆོས་ལུགས་བྱེད་ཀྱི་ཡོད་ཟེར་ནས་ཡར་ཞུས་པ་ཡིན་པ་རེད། ཁྱོད་རིས་མེད་ཡིན་པ་རུས་མེད་ཡིན་པ་ཟེར་ནས་ཧ་ཅིག་བཀའ་འདྲི་གནང་བ་རེད། ར་གི་གུ་རི་ས་རིས་ཡིན་པ། ར་ཞབས་ཀྱུ་རུ་ས་རུས། རུས་མེད་ཡིན་པ་རིས་མེད་ཡིན་པ། ཨོ་དེ་ཚིག་དེ་གོ་རྒྱུ་ཆེན་པོ་རེད། རང་ལུགས་གཏད་སོ་ཡོད་པ་གཅིག་གི་ཐོག་ལ་ཨ་ནི་གཞན་དག་གཞུང་ནས་གདམས་པ་གང་དང་གང་ཡོད་པ་དེ་ཨ་ནི་ལེགས་ཆ་ལ་ཡང་ཚུར་བླང་ཐུབ་པ་གཅིག་དེ་མེད་ན་རང་ལུགས་གཏད་སོ་མེད་ན་ཨ་ནི་གང་ཡང་ཡོང་གི་མ་རེད། ཨོ་དེ་འདྲས་ཡིན་ཙང་ཁྱོད་རིས་མེད་ཡིན་པ་རུས་མེད་ཡིན་པ་ཟེར་ནས་ཨོ་དེ་འདྲས་གསུངས་པ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་རང་ལ་ཡང་རྣམ་ཐར་ལ་ཆ་མཚོན་ནས་ཞུས་པ་ཡིན་ན། ངས་སྔས་མ་ཡང་ངས་འདི་ནང་ཞུས་མྱོང་། ང་ལོ་གཅིག་ཅིག་ཨ་ནི་བལ་ཡུལ་ལ་ཡང་ཕྱིན། ཨ་ནི་ས་སྐྱའི་གི་ད་བླ་མ་སྐད་གྲགས་ཆེན་པོ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རིགས་ཀྱི་ཅོད་པན་ཡང་རེད། བདག་ཆེན་རྡོ་རྗེ་འཆང་གི་རིགས་ཀྱི་ཅོད་པན་ཡང་རེད། 18 ཁྲི་རིན་པོ་ཆེ་ཞུ་ཡ། རིན་པོ་ཆེ་ང་ཚོ་བོད་ནས་ཚུར་མཉམ་དུ་བཅར་རེད། རིན་པོ་ཆེ་གིས་ཁྲིད་ཡོང་པ་རེད། དེ་དུས་ང་ལོ་5་རེད། 59འི་སྐབས་ལ། ངས་དེ་དུས་རིན་པོ་ཆེ་ལ་ཡ་སོ་སོའི་ཨ་མའི་འདུ་ཤེས་ཟུར་ཅིག་ཡོང་གི་ཡོད། སྤུ་གུ་ཆུང་ཆུང་ཡིན་པའི་ཆ་ནས། ཞེ་པོ་བྱམས་སྐྱོང་གནང་བྱས་འོ་དེ་འདྲ་ཅིག་རེད། ང་ལ་ཡ་ད་ཅིག་ལེགས་བཤད་ལྗོན་དབང་གིས་མཚོན་པའི་འོ་དེ་འདྲ་མང་པོ་ཅིག་སློབ་ཁྲིད་གནང་བ་རེད། དཀྱིལ་འཁོར་གྱི་ཐིག་གིས་མཚོན་པའི་འོ་རིན་པོ་ཆེ་ཨ་ནི་ཕལ་ཆེར་སྤྱི་ལོ་1991ལོ་ལ་རེད། ཨ་ནི་རིན་པོ་ཆེ་ཉིན་གུང་རྒྱབ་ལ་ཡ་དེ་ནས་ཕར་གཅིག་ཕེབས་འགྲོ་གི་འདུག་ཨ་ནི་ངས་རིན་པོ་ཆེ་ལ་ཡ་དགོངས་སྐོར་ཞུས་བྱས། རིན་པོ་ཆེ་ག་པར་ཕེབས་འགྲོ་གི་ཡོད་པ་ཞུས་དུས། ང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་དཔེ་ཆ་ཅིག་ཕུལ་གར་འགྲོ་གི་ཡོད་གསུང་གི་འདུག་གསུང་ཆོས་ཅིག་ཕུལ་གར་འགྲོ་གི་ཡོད་གསུང་གི་འདུག་ཨ་ནི་ག་རེ་ཕུལ་གནང་། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ག་རེ་གསན་གནང་གི་ཡོད་རེད་ཅེས་བྱས་བཀའ་འདྲི་ཞུས་པ་ཡིན། སྔགས་རིམ་ཆེན་མོ་ཕུལ་གི་ཡོད་གསུང་གི་འདུག་ཨོ་དེ་ང་ལ་ཚོར་བ་དམིགས་བསལ་ཅིག་དེ་དུས་བྱུང་སོང་། སྔགས་རིམ་ཆེན་མོ་མཛད་མཁན་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགེ་ལུགས་ཕྱག་དཔེ་ཅིག་རེད། དེའི་ལུང་རྒྱུན་ཁྲིད་རྒྱུན་མར་གནང་མཁན་དེ་ནི་ད་ས་སྐྱའི་བླ་མ་སྐད་གྲགས་ཆེན་པོ་18ཁྲི་རིན་པོ་ཆེ་རེད། དེ་གསན་མཁན་དེ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། རྙིང་མའི་བླ་མ་སྐད་གྲགས་ཆེན་པོ། འོ་ད་དངོས་གནས་དྲང་གནས་ཆོས་ཀྱི་གནད་མཁྱེན་པ་ཅིག་ཡིན་ན། ད་དངོས་གནས་རིས་སུ་མ་ཆད་པ་ལ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཟེར་ད་འདི་འདྲས་ཅིག་རེད་བ། ད་ག་ཚོད་བཀྲ་ཤིས་བདེ་ལེགས་ཟེར་ནས་གསོལ་ཇ་མཆོད་ཨེ་འདུག་འདུག་ཟེར་མཇལ་དར་ཕར་ཕུལ་ཚུར་ཕུལ་དེ་འདྲས་ཅིག་གི་སྐད་ཆ་མ་ཡིན་པ། དེ་ནས་ལེགས་ཆ་བཞེས་གནང་བྱས་རིས་སུ་མ་ཆད་པ་གི་གདམས་པ་དང་རྗེས་སུ་བསྟན་པ་གང་ག་ལ་ཡང་ཐུགས་སྣང་གནང་བྱས། ཨོ་དེ་འདྲས་ཅིག་རེད་འདུག་བ་གསུངས། དེ་དུས་དད་པའི་སྤུ་ལོང་ཡོད་པ་རེད། ཨོ་དེ་འདྲས་བྱུང་སོང་། ཨོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྤྱིར་བཏང་ཡང་དེ་འདྲས་བྱས་བྱས་ཅིག་ད་ཡོངས་སུ་རྫོགས་པ་ལ་ཡང་ཐུགས་སྣང་གནང་ནས་དེ་འདྲས་རེད། ཡིན་ན་ཡང་བཀའ་མོལ་རིས་མེད་པ་ཡིན་པ་རུས་མེད་པ་ཡིན་པ་དེ་གསུངས་པ་དེ་གནད་འགག་རེད། མཚན་ལྡན་གཞུང་འདིར་ངན་སོང་དུ་བྱས་ནས། གཞན་ལམ་དེ་ལ་སྦྱར་ཏེ་སྤྱོད་པ་ལས། གང་བྱུང་དཔེ་ལ་བཏང་ཞིང་ཐམས་ཅད་ཀྱི། རྗེས་སུ་འགྲོ་བ་ཤེས་རབ་འཆང་འགྱུར་བས། རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་གསུངས་པ་དེ་དེ་འདྲ་ཡིན་པ་རེད། ཨོ། ད་དེ་ནས་ད་ལྟའི་དབུ་མའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་དེའི་ཐོག་ལ། ཨོ་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དད་ན་དང་སྐྱོན་རྟོག་སྤངས་ནས་དག་སྣང་གིས་གསོལ་བ་ཐོབ། རང་སེམས་རྒྱ་ཡན་དུ་མ་གཏོང་མོས་གུས་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་སོང་ཟེར་ནས་བླ་མ་ཡི་དམ་ངོ་བོ་དབྱེར་མེད་བལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ། འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་ཀྱང་། དྲིན་གྱིས་བསྐྱངས་པའི་ཕ་མ་རྣམས་དད་ན་དང་། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྒོམ། རང་སེམས་རྒྱ་ཡན་དུ་མ་གཏོང་སྙིང་རྗེ་ཡི་ངང་དུ་སོང་། དྲན་པ་བརྗེད་མེད་དུ་བྱས་ནས་སྙིང་རྗེ་ཡི་ངང་དུ་སོང་ཟེར་མཁན་དེ། ངེས་འབྱུང་ཡང་འདི་ནང་ལ་ཡོད་པ། ཨ་ནི་བྱང་ཆུབ་ཀྱི་སེམས་ཡང་འདི་ནང་ལ་ཡོད་བསྡད་པ། ཨ་ནི་གཙོ་བོ་ནི་སྙིང་རྗེ་དྲན་པ་ཟེར་དེ་བྱས། ད་དེ་ནས་སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཕལ་བ་མ་འཛིན་ང་རྒྱལ་དང་སེར་སྣ་ཆུང་། རང་སེམས་རྒྱ་ཡན་དུ་མ་གཏོང་ཟབ་གསལ་གྱི་ངང་དུ་བཞུགས། དྲན་པ་བརྗེད་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་སོང་ཟེར་ནས། དེ་ག་དུས་ཡིན་ན་ཡང་རང་ཉིད་ལྷ་ཡི་རྣལ་འབྱོར་དང་ལྡན་པ། ཨོ་དེ་འདྲས་ཅིག་བྱས་ད་གིན་འབྲས་བུ་ཡོངས་དག་ཞིག་བཀའ་མོལ་ཞུས་ཡིན་པ། ད་དེ་ནས་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཀྱི་ལྟ་བ་དྲན་ཡ། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་གཏོང་ཆོས་ཉིད་ཀྱི་ངང་དུ་སོང་། དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་སོང་། ད་བདག་མེད་པ་བདག་མེད་པ་ཟེར་མཁན་དེ་བྱེ་བྲག་སྨྲ་བས་གསུང་གི་ཡོད་རེད། མདོ་སྡེ་པས་གསུང་གི་ཡོད་རེད། སེམས་ཙམ་པས་གསུང་གི་ཡོད་རེད། རང་རྒྱུད་པ་གིས་གསུང་གི་ཡོད་རེད། ཐལ་འགྱུར་བ་གིས་གསུང་གི་ཡོད་རེད། ད་ཐལ་འགྱུར་བ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་ཙནྡྲ་ཀིརྟི་དཔལ་ལྡན་ཟླ་བ་གྲགས་པའི་དང་སངས་རྒྱས་བསྐྱངས་ཀྱི་དགོངས་པ་ལ་འདུག་སེ་མར་ཅིག་དགོངས་པའི་དགོངས་ཚུལ་གྱི་ཐོག་ནས་མར་ཅིག་གཟིགས་པ་ཡིན་ན། ད་རང་རྒྱུད་པ་མན་ཆད་སློབ་དཔོན་ལེགས་ལྡན་འབྱེད་ནས་བཟུང་བ་ཅིག་རང་རྒྱུད་པ་མན་ཆད་དེ་གའི་དེ་ཚང་མ་ལོ། བདག་མེད་པ་དང་སྟོང་པ་ཉིད་གསུང་གི་ཡོད་རེད་དེ། དེའི་སྟོང་པ་ཉིད་དེ་གང་ག་ལོ། ཉི་ཚེ་བའི་སྟོང་པ་བློས་བྱས་ཀྱི་སྟོང་པ་ཤ་སྟག་ཅིག་ཆགས་བསྡད་པ་ཅིག་ཨོ་ད་དངོས་གནས་དྲང་གནས་མཐའ་གཉིས་ལ་མི་གནས་པའི་དམིགས་པའི་གཏད་སོ་ཐམས་ཅད་ཞིག་ཐུབ་ཡ། དེ་ཐལ་འགྱུར་བ་ཁོ་ན་མ་གཏོགས་མེད་བསྡད་པ་ཅིག་ཨོ། དེ་འདྲ་ཡིན་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱི། ལེགས་བཤད་ཀུན་ལ་སྙིང་ནས་གུས་མོད་ཀྱང་། འཁོར་འདས་རྟེན་འབྱུང་མ་ལུས་གཏན་ཚིགས་ཀྱི། ཟླ་བ་ལས་འོངས་ལེགས་བཤད་འོད་དཀར་གྱི། བློ་མིག་ཀུན་ལྡན་ཚ་རབ་ཆེ་བའི་ཚེ། སངས་རྒྱས་བསྐྱངས་ཀྱི་བསྟན་པའི་གནས་ཚུལ། ཀླུ་སྒྲུབ་ལུགས་བཟང་གཙོ་བོ་མི་འཛིན་སུ་ཟེར་ནས། འོ་ད་གྲུབ་མཐའ་སྨྲ་བ་བཞི་གི་གནས་ཚུལ་གྱི་དེ་འདུག་ས་ཡིན་ད། ད་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་དེ་རང་ད་མཆོག་ཏུ་གྱུར་པ་ཅིག་ཡིན་བསྡད་པ་ཅིག་ད་དེ། གསང་སྔགས་རྙིང་མ་ལ་ཆ་བཞག་ན་ཡང་དེ་ག་ཡིན་པ་རེད། བཀའ་བརྒྱུད་ལ་ཆ་བཞག་ན་ཡང་དེ་ག་ཡིན་པ་རེད། ས་སྐྱ་ལ་ཆ་བཞག་ན་ཡང་དེ་ག་ཡིན་པ་རེད། ད་ལྟ་འདི་རྙིང་མ་ལ་ཆ་བཞག་པ་ཡིན་ན། ཀུན་མཁྱེན་སྔ་ཕྱི་གཉིས་གསུང་གི་འདུག་བ། ཀུན་མཁྱེན་ཀློང་ཆེན་པ་དང་ཀུན་མཁྱེན་འཇིགས་མེད་གླིང་པ། ཨོ། ཀུན་མཁྱེན་འཇིགས་མེད་གླིང་པའི་མགུར་ཡོད་རེད། ཡུམ་ཆེན་ཤེར་ཕྱིན་ལ་འཁྱུད་རྒྱ་ཞིག་བཤད་པས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཉམས་ཤིག་ཤར། འཆད་པའི་ཆུ་འགོ་དེ་ཟླ་གྲགས་ལ་ཞུ། ཨོ། འདུག་བྱས་ནས་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པའི་ལུགས་གཞི་བཞག་ཅིག་ད། ལྟ་བའི་ཅིག་དགོངས་པ་ཁོ་ཡིན་དུས་ད་ག་རང་འདི་ཡོང་གི་འདུག་ཟེར་དེ་འདྲ་གསུངས་པ་རེད། དེ་ནས་བཀའ་བརྒྱུད་པ་ལྟ་བུ་ཅིག་ལ་ཆ་བཞག་ན་ནི་ལྷོ་བྲག་མར་པས། ཨ་ནི་ཤར་ཆུ་བོ་གངྒཱའི་འགྲམ་དུ་རྗེ་མི་ཏྲ་ཆེན་པོའི་ག་རེ་ཟེར་ཅིག་མཇལ། ཆོས་གནས་ལུགས་དོན་དམ་དེ་ཨ་ནི་ཁོང་དུ་ཆུད་ཟེར་ནས་རྗེ་མི་ཏྲ་པ་ཆེན་པོ་ཨ་ནི་མཇལ་སོང་ཟེར་ནས་རྗེ་མི་ཏྲ་པ་ཆེན་པོའི་ལྟ་བ་དེ་ཟླ་བ་གྲགས་པའི་ལྟ་བ་ཡིན་པ་དེ་དེ་ཉིད་བཅུ་པའི་ནང་ལ་གསུང་གི་འདུག་བ། རྗེ་མི་ཏྲ་པ་ཁོ་རང་གིས་བླ་མའི་མན་ངག་གིས་མ་བརྒྱན་ན་དབུ་མ་ཡང་འབྲིང་པོ་ཙམ་དུ་འགྱུར་ཟེར་ནས་རྗེ་མི་ཏྲ་པ་ཁོ་རང་གིས་དེ་ཉིད་བཅུ་པ་ཟེར་ཡག་གི་དཔེ་ཆ་དེ་ན་བླ་མའི་མན་ངག་སུ་བཞག་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་མན་ངག་དེ་བཞག་ནས། ད་དེ་འདྲ་ཡིན་དུས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དགོངས་པ་གཅིག་དང་དབྱངས་གཅིག་དང་བབས་ས་གཅིག་རེད། འོ་ད་དེ་འདྲ་དེ་འདྲ་རེད། དེ་འདྲ་ཡིན་ཙང་སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་མཉམ་མེད། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར། རང་སེམས་རྒྱ་ཡན་དུ་མ་དོར་ཆོས་ཉིད་ཡིན། དྲན་པ་བརྗེད་མེད་བྱས་ནས་ཆོས་ཉིད་ཡི་ངང་དུ་སོང་། ད་ང་རང་ཚོ་སྟོང་པ་ཉིད་ཀྱི་དོ་སྣང་བྱེད་ཀྱི་མེད་ན་གནས་ཚུལ་ཁག་ཁག་རེད། སྟོང་པ་ཉིད་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། ང་ཟེར་མཁན་དེ་མགོ་སྤྱི་གཙུག་གི་སྐྲ་རྩེ་ནས་རྐང་མཐིལ་གྱི་བར་དུ་བཙལ་ག་ཕྱིན་ན་རྙེད་ཀྱི་མི་འདུག་བསམ་པ་དེ་དེ་འདྲའི་གི་དཀའ་ལས་ཁག་ཁག་ཅིག་མིན་པ་ཡིན་པ་རེད། ཁོ་བཙལ་ནས་རྙེད་ཡ་མེད་བསྡད་པ་དེ་ཁོ་རང་འགྲོ་སྟངས་ཅིག་རེད། ཨོ་ད་རྙེད་ཡ་མི་འདུག་བ། ང་ཟེར་མཁན་དེ་རྙེད་ཡ་མི་འདུག་བ་བསམ་པ་དེ་ཙམ་གྱི་ལྟ་བའི་དཔྱད་པ་རྫོགས་པ་རེད། སྟོང་པ་ཉིད་ཀྱི་ལྟ་བ་དྲན་པ་རེད་པས་ཟེར་ན་དེ་ཉེན་ཁ་ཆེན་པོ་ཅིག་ཡོད་ཡིན་པ་རེད། དེ་ལ་རྟེན་འབྲེལ་ཞིག་པའི་ཉེན་ཁ་ཅིག་ཡོད་ཡིན་པ་རེད། ཀུན་རྫོབ་ཞིག་པའི་ཉེན་ཁ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་རྗེ་བཙུན་མི་ལ་རས་པ་གི་མགུར་གྱི་ནང་ལ། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། ལམ་བྱ་ས་དང་དེ་ཡང་མེད། ཨོ་སངས་རྒྱས། དོན་དམ་བདེན་པའི་དབང་དུ་བྱས་ན་སངས་རྒྱས་རྙེད་ཀྱི་མ་རེད། དོན་དམ་བདེན་པའི་དབང་དུ་བྱས་ན་སེམས་ཅན་རྙེད་ཀྱི་མ་རེད། ས་དང་ལམ་ཡང་རྙེད་ཀྱི་མ་རེད། ཅེས་གསུངས་པ་རེད། ད་དེ་རྙེད་ཀྱི་མ་རེད་ཟེར་ནས་གཡུག་བཞག་པ་མ་ཡིན་པ་དེའི་གཞུག་གུ་དེ་ལ། ཀུན་རྫོབ་བདེན་པའི་དབང་དུ་ནི། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལས་བྱུང་། ད་ཀུན་རྫོབ་བདེན་པའི་དབང་དུ་བྱས་ནས་སེམས་ཅན་དང་སངས་རྒྱས་ཟེར་མཁན་ཅིག་མེད་པ་ཡིན་ན་སེམས་ཅན་སངས་ག་འདྲ་སེ་རྒྱས་པ་རེད་བ་ཟེར་ནས་འོ་དེ་འདྲས་གསུང་གི་ཡོད་རེད། ད་གསང་སྔགས་རྙིང་མ་ལ་ཆ་བཞག་པ་ཡིན་ན་ཡང་རྫོགས་པ་ཆེན་པོ་ཟེར་ཡག་གི་དེ་ནང་ལ་ཁྲེགས་ཆོད་ཐོད་རྒལ་གྱི་ཁ་ཐུག་ལ་ཧེ་དེ་བ་ལ་ཟང་ཐལ་ལེ་ཟེར་ནས་ཧེ་དེ་བ་ཟེར་མཁན་དེ་སྟོང་སང་ངེ་དེ་ཡིན་པ་རེད། སྟོང་སང་ངེ་ཟེར་དུས་ག་གེ་མེད་པའི་སྟོང་སང་ངེ་དེ་མེད་པའི་མིན་པ་རེད། དེ་ལ་ཡ་ཟང་ཐལ་ལེ་ཟེར། ཟང་ཐལ་ལེ་ཟེར་མཁན་དེ་གསལ་ཐིང་ངེ་ཟེར་གྱི་ཡོད་རེད། གསལ་ཐིང་ངེ་ཟེར་དེ་ག་རེ་རེད་ཟེར་ན། ད་ལན་སྟོང་པ་དེ་ཅོག་ཙེའི་སྒང་གི་སྟོང་ཉིད་སྒོམ་པའི་སྐད་ཆ་མ་རེད། ཀ་བའི་སྟེང་གི་སྟོང་ཉིད་སྒོམ་པའི་སྐད་ཆ་མ་རེད། སེམས་ཀྱི་སྟེང་གི་སྟོང་པ་ཉིད་སྒོམ་པ་ཅིག་རེད། དེ་འདྲ་ཡིན་དུས། སེམས་ཀྱི་སྟེང་གི་སྟོང་ཉིད་སྒོམ་དུས་སྟོང་སང་ངེ་ཅིག་ཡོད་པའི་ཐོག་ལ་སེམས་ཁོ་རང་གསལ་ཐིང་ངེ་དེ་འདྲའི་ཅིག་གི་སྔ་ཕྱི་རྗེས་འཇུག་བློ་ཡིས་དཔྱོད་མི་ཤུགས་ཟེར་ནས། འོ་ད་དེ་འདྲའི་ཅིག་ཨ་ནི་ངོ་རང་ཐོག་ཏུ་སྤྲོད་ཟེར། ད་ངོ་དེ་དེ་འཕྲོད་དགོས་ཀྱི་འདུག་བ། འོ་སེམས་གསལ་ཐིང་ངེ་ཅིག་འོ་ངོ་རང་ཐོག་ཏུ་སྤྲོད། ཐག་གཅིག་ཐོག་ཏུ་བཅད། གདེང་གྲོལ་ཐོག་ཏུ་བཅའ། འོ་ད་དེ་འདྲའི་རེད། འོ་དེ་འདྲའི་ཡིན་དུས་ཧེ་དེ་བ་ལ་ཟང་ཐལ་ལེ་ཟེར་ཡག་གི་ཟང་ཐལ་ལེ་ཟེར་དེ་གནད་འགག་ཆེན་པོ་རེད། ག་གེ་མེད་པའི་སྟོང་པ་དེ་སྐད་ཆ་མ་རེད། གསང་སྔགས་སྔ་འགྱུར་གྱི་ཕྱོགས་ལ་ཡིན་ན་ཡང་དེ་རེད། ཨ་ནི་དཔལ་ཕྱག་རྒྱ་ཆེན་པོའི་བཀའ་བརྒྱུད་ཀྱི་ཕྱོགས་ལ་ཡིན་ན་ཡང་དེ་ག་རེད། ད་རི་བོ་དགེ་ལྡན་གྱི་ཕྱོགས་ལ་ཡིན་ན་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྣང་ཟེར་མཁན་ཅིག་དང་སྟོང་ཟེར་མཁན་ཅིག་སྣང་སྟོང་གཉིས་ལ་ཉེ་རིང་བྱས་མི་ཉན། ག་གེ་མི་འདུག་བསམ་པའི་སྟོང་པ་དེ་དང་། ཀུན་རྫོབ་ཆོས་ཅན་སྣང་ཡག་གཉིས་པོ་དེ་ཉེ་རིང་བྱས་མི་ཉན། ལྷག་དོན་སྣང་བ་ལ་གཙིགས་སུ་བྱེད་དགོས། འོ་དེ་འདྲ་དེ་འདྲ་གསུངས་པ་སྐད་ཆ་ཡོད་རེད། འོ་ད་དེ་འདྲ་དེ་འདྲ་ཡིན་དུས། ད་ལྟ་འདི་རྗེས་ཐོབ་སྒྱུ་མ་ལྟ་བུ་དེ་གལ་ཆེན་པོ་ཡིན་ཙང་། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་དང་། བསླུ་བྲིད་རྒྱལ་མོའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་ནམ་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་གཏོང་སྣང་སྟོང་གི་ངང་དུ་ཞོག་དྲན་པ་བརྗེད་མེད་བྱས་ནས་སྣང་སྟོང་གི་ངང་དུ་བཟུང་ཟེར་ནས། སྣང་དང་སྟོང་གཉིས་དེ་ཟུང་འབྲེལ་དགོས་ཀྱི་རེད་གསུངས་འདུག་བ། དེ་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་དངོས་སུ་གནང་བའི་གདམས་ངག་ཁྱད་པར་ཅན། དྲན་པ་བཞི་ལྡན་གྱི་ལྟ་ཁྲིད་དང་སྦྱར་བའི་མགུར་དབྱངས་འདི་ཡང་། རང་གཞན་ལ་ཡང་དག་པའི་ལྟ་བའི་བག་ཆགས་འཇོག་པའི་ཆེད་དུ། ཤཱཀྱའི་དགེ་སློང་བློ་བཟང་སྐལ་བཟང་རྒྱ་མཚོས་བསྡེབས་པའོ། དེ་རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོའི་གསུང་བྱིན་རླབས་ཅན། འོ་དེ་འདྲ་ཅིག་ཡིན་པ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་འདི་ནི་ཁྲིད་ལུང་དེ་གནང་གི་འདུག་ཨང་། ཡོངས་འཛིན་གླིང་ཁྲི་ཆེན་རྡོ་རྗེ་འཆང་སྐུ་མདུན་ནས་གསན་པ་ཡིན་གསུང་གི་འདུག་ཨང་། འོ་དེ་བྱས་ནས་ང་ཚོ་ལ་ཐེངས་མང་པོ་གནང་སོང་ཨང་། འོ་ད་དེ་ཅི་ཡང་ཁྲིད་རྒྱུན་ལུང་རྒྱུན་ཅིག་ལ་ཐུགས་སྣང་གནང་མཁན་ཡིན་ན་ད་ལྟ་དེ་ཁྲིད་རྒྱུན་གོ་ཆོད་པ་བྱས། ད་བཤད་པ་ནི་རྒྱས་པོ་གས་བྱུང་མ་སོང་། ད་དེ་ནས་རྫོང་ཆུང་ཚེ་དབང་དེ་ཡིན་ད། ད་བཀའ་བསྒོ་བགེགས་བསྐྲད་ཟེར་གྱི་འདུག་བཀའ་བསྒོ་བགེགས་བསྐྲད་དམིགས་བསལ་མི་དགོས་པ་བྱས། ད་ད་གིན་སྟོང་པ་ཉིད་སྒོམ་པ་དེ་གས་འགྲིག་པ་བྱས། ད་དེ་ནས་ཚེ་དབང་མང་པོ་ཡོད་རེད། སྒྲོལ་དཀར་ཚེ་དབང་། ཚེ་དཔག་མེད་ཀྱི་ཚེ་དབང་ཟེར་ཚེ་དབང་མང་པོ་ཡོད་རེད། ད་དེའི་ནང་ནས་ད་ལན་འདི་རྟ་མགྲིན་དང་འབྲེལ་བའི་ཚེ་དབང་ཅིག་ཡིན་པ་རེད། ཨེ་ནས་གཙོ་བོ་འདིའི་བརྒྱུད་རིམ་འདི་སློབ་དཔོན་ཐུགས་རྗེ་ཅན། སློབ་དཔོན་གུ་རུ་པདྨ་འབྱུང་གནས་དེ་ནས་མར་བརྒྱུད་བསྡད་པ་ཅིག་ཡིན་པ་རེད། འོ་དེ་ནས་མར་བརྒྱུད་བསྡད་པ་ཅིག་གིས་དེ་བྱས་ནས་ཨ་ནི་རྟ་མགྲིན་ཡང་གསང་དང་འབྲེལ་བའི་ཐོག་ནས་ཨ་ནི་རྫོང་ཆུང་ཚེ་དབང་ཟེར་ཅིག་ད་དེ་རེད། ད་དེ་གསང་སྔགས་རྙིང་མ་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡ་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ཡིན་ན་དེ་འཛམ་བུ་གླིང་ལ་ད་མཚན་སྙན་གྲགས་ཁྱབ་བསྡད་པ་ཅིག་རེད། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ། མི་ལ་བཞད་པའི་རྡོ་རྗེ་ཁོང་རང་གི་དགེ་ཕྲུག་རས་ཆུང་རྡོ་རྗེ་གྲགས་པ་ལ་ཡ། ཁྱེད་རང་རྒྱ་གར་ལ་ཡ། ཨ་ནི་གསུང་ཆོས་ཞུ་ག་རྒྱུགས་ཨ། འོ། མཁའ་འགྲོའི་ཆོས་སྐོར་ཞུ་ག་རྒྱུགས་ཨ་ཟེར་ནས་བཏང་གནང་བ་རེད། ཆེད་དུ་གཉེར་ནས། ཨ་ནི་དེ་ནས་ཕར་རྒྱ་གར་ལ་ཡ་རས་ཆུང་པ་ཕེབས་ནས། ཨ་ནི་རས་ཆུང་པའི་ཆོས་སྐོར་འདྲ་མི་འདྲ་མང་པོ་གསན་པའི་དཀྱིལ་ནས་ཨ་ནི། ཕྱག་ན་རྡོ་རྗེ་དང་བྱ་ཁྱུང་འབྲེལ་བསྡད་པ་གི་གདམས་པ་གཅིག་ཚེ་དཔག་མེད་ལ་ཡ་རྟ་མགྲིན་འབྲེལ་བསྡད་པའི་གི་གདམས་པ་གཅིག་འོ་དེ་འདྲས་གཅིག་ཤམ་བུ་ཅན། ཤམ་བུ་ཅན་18་ཡོད་ཡིན་པ་རེད། ཕྱག་རྡོར་བྱ་ཁྱུང་ཤམ་བུ་ཅན། ཚེ་དཔག་མེད་རྟ་མགྲིན་ཤམ་བུ་ཅན། འོ་ད་དེ་བར་ཆད་སེལ་ཡ་ལ་མཆོག་ཏུ་བསྔགས་པ། ཚེ་ཡི་དངོས་གྲུབ་སྒྲུབ་པ་ལ་མཆོག་ཏུ་བསྔགས་པ། འོ་དེ་འདྲས་ཅིག་ཡིན་པ་རེད། ཚེ་དཔག་མེད་ལ་རྟ་མགྲིན་དང་འབྲེལ་བ་དེ་ཚེ་སྒྲུབ་གཅིག་གི་ནང་ནས་ཚེ་སྒྲུབ་ད་གྲགས་ཆེ་ཡ་གཅིག་རེད། གནད་འགག་ཆེ་ཡ་གཅིག་རེད། འོ་རས་ཆུང་པ་གི་རྗེ་བཙུན་མི་ལ་རས་པས་རས་ཆུང་པ་ཆེད་མངགས་རྒྱ་གར་ལ་བཏང་ནས་འོ་ཞུ་ཡ་གི་གདམས་པ་གཅིག་ཡང་དེ་ཡིན་པ་རེད། རས་ཆུང་པ་བོད་ལ་ཕེབས་ནས་ཨ་ནི་དངོས་གནས་བྱས་ན་རྗེ་བཙུན་མི་ལ་རས་པ་དགེ་རྒན་རེད། རས་ཆུང་པ་དགེ་ཕྲུག་རེད། རེད་དེ། ཁྱོད་རྒྱ་གར་ལ་ཞུས་བཞག་པའི་གི་གདམས་པ་དེ་ང་ལ་དགོས་ཀྱི་ཡོད། ཁྱོད་ང་ལ་ཅིག་གནང་དང་གསུངས་རྗེས་ཨ་ནི་རས་ཆུང་པ་གིས་རྗེ་བཙུན་མི་ལ་རས་པ་ལ་ཡ་ལེགས་སྐྱེས་ཀྱི་ཚུལ་དུ་ཨ་ནི་ཚེ་དབང་དེ་ཕུལ་བ་ཡིན་ཟེར་སྐད་ཆ་ཡོད་རེད། འོ་དེ་ ཚེ་དཔག་མེད་ལ་རྟ་མགྲིན་དང་འབྲེལ་བསྡད་པའི་གི་དབང་དེ་རེད། རྟ་མགྲིན་ཤམ་བུ་ཅན། འོ་ད་དཔེ་དེ་དང་འདྲ་བ་ད་ལན་འདི་ཨ་ནི་རྟ་མགྲིན་དང་འབྲེལ་བ་ཅིག་རེད། ད་ལྟ་ང་རང་ཚོའི་གི་གདུགས་དཀར་ནང་ལ་དཔྲལ་བའི་གཤེད་དུ་བཀོད་པ་མདོ་ཟེར་ནས། དཔྲལ་བའི་གཤེད་དཔྲལ་བ་ལ་ཅིག་ཟེར་ཅིག་འདུག་བ། ད་ག་རེ་རེད་ཟེར་ན་རྩ་དབུ་མ་དེ་གི་ཡར་སྣེ་དེ་འདྲ་ཡོད་རེད་བ། འོ་ད་ཁོ་ཡེ་ཤེས་ཀྱི་སྤྱན་དངོས་དེ་འདྲ་ཐོབ་ཐུབ་ཡག་གི་ནུས་པ་ཅིག་ཡོད་ཡིན་དགོས་པ་རེད་ལ། གེགས་ཀྱི་མཚན་མ་འཇུག་ཡག་ཅིག་གི་སྒོ་ཅིག་ཡང་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཚེ་ཡི་སྒོ་སྲུང་རྟ་མགྲིན་དབང་ཟེར་ནས་འདི་ལ་ཡ་རྟ་མགྲིན་བསྒོམས་ནས་ཨ་ནི་བར་ཆད་བགེགས་གང་ག་ཨ་ནི་ཕར་བཟློག་ཐབས་བྱེད་ཡ། འོ་འདི་ཚེ་དཔག་མེད་ལ་ཡ་ཚེ་དབང་དང་འབྲེལ་བའི་ཐོག་ནས་རྟ་མགྲིན་སྒོམ་ཡག་གི་གནད་ལྟེ་བ་དེ་དེ་རེད། རྟ་མགྲིན་ཤམ་བུ་ཅན་ཟེར་མཁན་དེ་དཔྲལ་བའི་གཤེད་དུ་བཀོད་པ་མདོ་ཟེར་གི། འོ་ཚེ་ཡི་སྒོ་སྲུང་རྟ་མགྲིན་དབང་ཨ་ནི་སྨིན་མཚམས་ལ་ཡ་བཀོད་ནས་འོ་འདུག་བྱས་ནས་ཨ་ནི་ཚེ་སྒྲུབ་བྱེད་ཡ་དེ་གནད་འགག་ཆེན་པོ་ཡིན་པ་རེད། ད་སྤྱིར་བཏང་འདི་དངོས་གནས་དྲང་གནས་བྱས་ན་ད་གནམ་གྱིས་ས་བཀབ་པ་ལྟ་བུ་གཅིག་གི་སྤྱི་ལོ་1959འི་སྐབས་ལ་ཡ་ད་བོད་ཀྱི་སྣོད་བཅུད་ཡོངས་རྫོགས་ལོ་རྒྱ་མི་གུང་ཁྲན་ཏང་གིས་ད་དཔེ་རྩ་བརླག་བཏང་པ་འདྲ་བོ་གཅིག་གི། ཆོལ་ཁའི་དབྱེ་བ་ཡོད་མ་རེད། ཆོས་ལུགས་དབྱེ་བ་ཡོད་མ་རེད། ཡོངས་སུ་རྫོགས་པ་རྒྱུག་པ་ལེབ་གཅིག་གིས་མར་འདུག་སེ་ཅིག་བཀབ་ཡོང་བ་དེ་འདྲའི་ཅིག་གི་སྐབས་ལ་ཡ་དངོས་གནས་བོད་ཀྱི་བསྟན་སྲིད་ཧ་ལམ་བརླག་པ་འདྲ་བོ་ཅིག་གི་དུས་ཚོད་ཅིག་ལ་ཡ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་དངོས་གནས་སྔར་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ལས་ལྷག་པ་མེད་ན་ཆད་པ་མེད་པ་ཅིག་འོ་ད་ཆོས་དང་རིག་གཞུང་ཨ་ནི་ཆབ་སྲིད་ཡོངས་སུ་རྫོགས་པ་ཨ་ནི་ཞེ་པོ་ཅིག་བྱུང་བ་རེད་བ། གཞན་དག་ཕར་བཞག་ན་ད་ལྟའི་དེ་རིང་གི་རྫོང་ཆུང་ཚེ་དབང་ལྟ་བུ་ཅིག་ལ་ཆ་བཞག་ན། རྒྱལ་བ་ཡིད་བཞིན་ནོར་བུས་རྒྱ་གར་འཕགས་པའི་ཡུལ་ལ་ཆིབས་བསྒྱུར་གནང་། ཨ་ནི་བསྟན་པ་ཉི་མ་ཤར་བ་ཅིག་བྱུང་། ཨ་ནི་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མང་པོ་གནང་། སྤྱི་ལོ་1985ལོ་ལ་ཡང་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་། དེ་འདྲའི་ཅིག་གི་བོད་གཞིས་བྱེས་གཉིས་འགྲོ་འོང་གི་སྒོ་ཅིག་གི་བྱས། རྒྱལ་བ་ཡིད་བཞིན་ནོར་བུའི་མཛད་བྱུས་རླབས་ཆེན་ཅིག་གི་ཐོག་ནས་79དང་དེ་འདྲའི་ཅིག་གི་ཕར་ཚུར་བོད་གཞིས་བྱེས་གཉིས་ལ་འགྲོ་འོང་གི་ལམ་ཁ་གི་སྒོ་ཅིག་བྱས། དེ་འདྲའི་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། སྔས་མ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་གདམས་པ་དང་རྗེས་སུ་བསྟན་པ་འདི་རྟ་མགྲིན་སྐོར་ལ་ཡོད་བསྡད་པའི་གི་སོག་པོ་དགེ་བཤེས་སེང་གེ་རིན་པོ་ཆེ་ཞུ་མཁན་འདི་སོག་པོ་རྒན་འདི་ཨ་ནི་དུས་འཁོར་དབང་ཆེན་ཞུ་ག་རྒྱ་གར་ལ་ཡ་ཕེབས། དེའི་ཁ་ཐུག་དེ་ལ་ཨ་ནི་ང་ཚོས་ད་རྟ་མགྲིན་གྱི་ཆོས་སྐོར་དེ་གའི་ལུང་ཁྲིད་གང་ག་འོ་དེ་འདྲ་ཞུ་རྒྱུ་བྱུང་བ་རེད། ད་ལྟ་རྫོང་ཆུང་ཚེ་དབང་མར་འདོན་ཡ་དེ་ཡང་མཐར་མཐར་གཏུགས་སོང་ན། རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་འཕགས་པའི་ཡུལ་ལ་ཆིབས་བསྒྱུར་གནང་བ་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྷག་བསྡད་པ་ཅིག་ཡིན་པ་དེ་དེ་འདྲས་རེད། ད་ཆུང་ཆུང་ཆུང་ཙག་ཅིག་ནས་ཐོག་ནས་ཡང་དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་དེ་ད་གསབ་ཐབས་མེད་པ་ཅིག་རེད། འོ། ད་ནི་དེ་རེད། ག་རེ་ཡིན་གོ། མཁས་གྲུབ་རིན་པོ་ཆེ་གིས་གསུང་གི་རེད། ཡིན་ཡ་དེ་རྗེ་རིན་པོ་ཆེ་ལ་བསྟོད་པ་རེད། ཁྱེད་ཀྱི་ལྷག་བསམ་ཁྱོག་ལ་མ་ལངས་པའི། ལུས་ཅན་ཕན་བདེའི་ཁུར་ནི་ཅང་མ་མཆིས། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན་པ། སྙིང་སྟོབས་རྨད་དུ་བྱུང་ལ་གསོལ་བ་འདེབས། མཁས་གྲུབ་རིན་པོ་ཆེ་ལྗགས་རྩོམ་གནང་དུས་དེ་རྗེ་རིན་པོ་ཆེ་ལ་ཞུ་གི་རེད། ངས་ནི་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་རང་ལ་འཇུག་གི་ཡོད་པ་འདྲ་བོ་ཅིག་འདུག་དངོས་གནས་དྲང་གནས་ཧི་མ་ལ་ཡའི་རི་རྒྱུད་བོད་གངས་ཅན་གྱི་ལྗོངས་གཅིག་པོ་སྐད་ཆ་མ་ཡིན་པ། འཛམ་བུ་གླིང་ཁྱོན་ཡོངས་འདིའི་ནང་ལ་ཡ་ཞི་བདེ་གི་གནས་གཅིག་གི་ད་ལྷག་བསམ་འདི་དཔེ་ཁྱོག་ལ་ཡ་མ་ལངས་པ་གི་ཆ་ཤས་འདི་འདྲས་ཅིག་ཡིན་ན་སྐྱབས་མགོན་ཐམས་ཅད་མཁྱེན་པའི་མཛད་བྱུས་གྲས་ལ་ཡ་ལས་བསྡད་པ་ཅིག་ད་ལྷག་བསྡད་ཡོད་རེད་ཟེར་ཅིག་གཏན་ཁྱོན་ནས་མེད་བསྡད་པ་ཅིག་གི། ཁྱེད་ཀྱི་ལྷག་བསམ་ཁྱོག་ལ་མ་ལངས་པའི། ལུས་ཅན་ཕན་བདེའི་ཁུར་ནི་ཅང་མ་མཆིས། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན་པ། སྙིང་སྟོབས་རྨད་དུ་བྱུང་བ་ཟེར་མཁན་དེ་དངོས་གནས་དེ་འདྲ་ཅིག་རེད་བསྡད་འདུག་བ་ཡ། ད་ལྟའི་རྫོང་ཆུང་ཚེ་དབང་འདི་ཡང་ཨོ། ད་དེ་འདྲའི་གི་ཐོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ཞུ་རྒྱུ་བྱུང་། ད་ལྟའི་རྒྱུན་འདི་མ་ཆད་པ་དེ་འདྲ་གནས་བསྡད་པ་ཅིག་རེད། ང་ཞུ་འདོད་བྱུང་། ཨོ་དེ་ཡིན། ད་འོ་ན། དེ་ལྟ་བུའི་རྫོང་ཆུང་ཚེ་དབང་འདི་ལ་ཨ་ནི། བླ་མ་རྟ་མགྲིན་ཡང་གསང་ལྷ་དགུ་དུ་གསལ་བསྡད་པ་དང་། བསྟན་རྡོར་གྱི་གོ་ས་ཚེ་བུམ་གཅིག་བྱས། ཚེ་ཡི་འབྲང་རྒྱས་ཀྱི་གོ་ས་འོ་དེ་ལ་ཡ། ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད། ཨ་ནི་ཕྱག་གཉིས་མཉམ་བཞག་ཨ་ནི་ཚེ་ཡི་བདུད་རྩིས་གང་བའི་བུམ་པའི་སྟེང་དུ་སྣ་ཚོགས་རྡོ་རྗེ་བསྣམས་བཞུགས་པ། ད་དེ་ནས་ཡུམ་གོས་དཀར་མོ། ཨ་ནི་ཕྱག་གཡས་མདའ་དར་དང་གཡོན་ཚེ་བུམ་བསྣམས་བཞུགས་པ། ཡབ་ཡུམ་སྙོམས་འཇུག་གི་རྣམ་པ་སྐུ་མདོག་དམར་པོ། འོ་དེ་འདྲའི་ཅིག་པདྨ་དང་ཟླ་བའི་སྟེང་དུ་ཡིན་ནི་ཡོད་བསྡད་པ་ཅིག་གིས་ད་ད་གིན་སྒྲུབ་པ་ནང་བཞིན་ཡོད་རྣམ་པའི་དགོངས་དགོངས་བྱས། གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། རྒྱལ་ཀུན་མཐུ་སྟོབས་གཅིག་བསྡུས་པ། བླ་མ་པདྨ་དབང་ཆེན་གྱི། ཐུགས་རྗེས་དགོངས་ལ་འཆི་མེད་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། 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 ད་ཚེ་དབང་གི་གཞི་འགོད་པའི་སླད་དུ་བླ་མ་དང་མདུན་གྱི་ལྷ་ཚོགས་ད་ལྟ་ངས་ངོ་སྤྲོད་ཞུས་མ་ཐག་པ་སྤྱན་སྔར་ད་ཡན་ལག་བརྒྱད་དང་ལྡན་པའི་ད་ཡན་ལག་བདུན་པའམ་ཡན་ལག་བརྒྱད་པ་ཟེར་ཡ་ཅིག་ཐ་སྙད་རྒྱག་གི་འདུག་བ། སྒོ་ནས་ཨ་ནི་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་སྟོན་པའི་ཞིང་གྱུར་པ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་གིས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བགྲང་བའི་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། འོ་ད་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་འདི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཚིག་འདི་རེད་ད། འོ་ད་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་སྟོན་པའི་ཞིང་གྱུར་པ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་གིས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བགྲང་བའི་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། ད་ཚར་གཉིས་པ་ཕྱིན། བསྡུས་ཏེ་བྱང་ཆུབ་ཆེན་བསྔོ་ཟེར་དུས་ཅིག་ད་ག་ཟེ་ལད་ཟློས་ཅིག་གནང་བསྡད་པ་མ་ཡིན་པ། ད་དངོས་གནས་དྲང་གནས་ནང་པ་སངས་རྒྱས་པ་སྤྱིར་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཟེར་མཁན་གཉིས་ཡོད་པའི་ནང་གི་གལ་ཆེའི་ནང་གི་གལ་ཆེ་དེ་བྱང་ཆུབ་ཀྱི་སེམས་དེ་ཡིན་བསྡད་པ། གལ་སྲིད་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན། སྟོང་པ་ཉིད་ཀྱི་ལྟ་བ་ཇི་མ་ཇི་བཞིན་ཞིག་རྟོགས་ཏེ་ཡོད་པ་ཡིན་ན་ཡང་དེ་འཁོར་བའི་གཉེན་པོ་ལ་འགྲོ་བ་མ་གཏོགས་གཅིག་གིས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཐུབ་ཐབས་ཅིག་མེད་བསྡད་པ། དེ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་དང་མ་འགྲོ་ཟེར་མཁན་གཅིག་གི་གནད་དེ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེའི་སྒང་ལ་ཡང་ཐུག་བསྡད་ཡོད་བསྡད་པ། འདི་ཡོད་ན། དགེ་བ་གང་བྱས་ཐམས་ཅད་ཐེག་ཆེན་གྱི་རྒྱལ་སྲས་ཀྱི་སྤྱོད་པ་ཟེར་མཁན་ཅིག་ལ་འགྲོ་ཐུབ་ཡ། འདི་མེད་པ་ཡིན་ན། འབུམ་འབུམ། སྔོན་འགྲོ་ཅིག་ཕྱག་འབུམ་མཎྜལ་འབུམ་ཡིག་བརྒྱ་འབུམ་ཡོན་ཆབ་འབུམ་ཚ་ཚ་འབུམ་འབུམ་འབུམ་ཕྱིན་པ་ཡིན་ན་ཡང་དགེ་བ་ནི་ཏན་ཏན་ཡོད་རེད། ད་ངེས་འབྱུང་གིས་ཟིན་ན་ནི་འཁོར་བའི་གཉེན་པོ་ལ་འགྲོ་གི་རེད། ངེས་འབྱུང་གིས་ཟིན་མེད་ན་ནི་ཨ་ནི་ད་ལྟ་འདི་བསོད་ནམས་ཆ་མཐུན་གྱི་རྒྱུ་ལ་འགྲོ་ཡག་གི་ད་བཟོ་ལྟ་མ་གཏོགས་ཡོད་མ་རེད་བ། ག་རེ་རེད་ཟེར་ན་ཐར་པ་ཆ་མཐུན་གྱི་རྒྱུ་ལ་འགྲོ་ཡག་གི་བྱང་ཆུབ་ཀྱི་སེམས་ནི་མི་འདུག་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་ནི་མེད་ན་ཨ་ནི་ཐར་པ་ཆ་མཐུན་རྒྱུ་ལ་འགྲོ་གི་མ་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གནད་འགག་ཆེན་པོ་ཡིན་བསྡད་པ། ང་རང་ཚོ་ད་ལྟ་འདི་རང་རང་སོ་སོས་ཉིན་རེ་ཉིན་རེ་བཞིན་ནས་དཀའ་ལས་བརྒྱབ་བྱས་དངོས་གནས་རྔུལ་ནག་གི་ཐིགས་པས་བསགས་བཞག་པའི་དངུལ་དེ་ཚོ་འདས་པ་ལ་ཞལ་འདེབས་ཕུལ་བསྙེན་བཀུར་ཞུ་དེ་འདྲ་དེ་འདྲ་གནང་གི་འདུག་བ། འོ་དེ་སྐྱབས་ཐོའི་ནང་ལ་ཡང་ཡོད་བསྡད་པའི་ཚིག་དེ་ཚོ་དགོངས་པ་ལ་འཁོར་བ་བྱས་ནས། ཚེ་རིང་བ་དང་ནད་མེད་པ་དང་བར་ཆད་ཟློག་ཐུབ་ཅིག་གི་སྐད་ཆ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཐར་པ། དེ་འདྲའི་གཅིག་གི་གོ་འཕང་ཐོབ་ཡ། གཅིག་གི་རྒྱུ་དམ་པ་ལ་འགྱུར་བར་ཤོག་སྙམ་པའི་ཐོག་ནས་ཨ་ནི། ཅིག་ད་དགེ་རྩ་ཅིག་བསགས་ཐུབ་པ་ཡིན་ན། ཅི་བྱས་དགེ་བ་དེ་རླབས་ཆེན་ཅིག་ལ་འགྲོ་ཐུབ་ཡ། ཐེག་པ་ཆེན་པོའི་གི་ཉམས་ལེན་ལ་འགྲོ་ཐུབ་ཡ། འོ་དེ་འདྲ་ཅིག་ཡིན་པ་རེད། ཞབས་བརྟན་གནང་པ་པོ་སྐུ་རིམ་གནང་པ་པོ་གཅིག་གི་ངོས་ནས་ཡིན་ན་ཡང་མགོ་ཀུན་སློང་བཅོས་པའི་སྐབས་ལ་ཡིན་ན་ཡང་བསམ་མནོ་དེས་ཟིན་པ་ཅིག་དགོས་ཡ་དེ་གལ་ཆེ་དོན་ཆེ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་གནད་འགག་ཆེན་པོ་ཡིན་པ་མཁྱེན་པའི་ཐོག་ནས་གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་སྟོན་པའི་ཞིང་གྱུར་པ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་སྤྱོད་པའི་གིས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བགྲང་བའི་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། འོ་ད་དེ་སྐྱབས་སུ་འགྲོ་བ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སོགས་པ་དེ་ཕྱིན། ད་སློབ་མ་ལྷ་ལ་སྐྱེས་པ་དེ་ཡིན་པ་རེད། ད་སློབ་མ་ལྷ་ལ་སྐྱེས་པའི་སྐབས་ལ་ཨེ་ནི་ད་གིན་ངས་ཞུས་མ་ཐག་པ་ནང་བཞིན་ད་རེད། སྟོང་པ་ཉིད་སྒོམ་བྱེད་བྱེད་ཅིག་ཟེར་དུས་ཅི་སྒོམ་འདི་སྒོམ་མེད་པར་ཅིག་ད་སྟོང་པ་ཉིད་ག་འདྲ་ཅིག་སྒོམ་དགོས་ཀྱི་འདུག་བསམ་པར་སྐབས་རེ་དེ་འདྲའི་ཅི་སྒོམ་འདི་སྒོམ་མེད་པ་དེ་འདྲ་ཡོང་གི་འདུག་ཨང་། ད་རང་ཅིག་རང་གཞན་ཚང་མ་ལོ་གཅིག་མཚུངས་རེད། འོ་དེ་འདྲའི་སྐབས་ལ་ཡ་ཚིག་གཅིག་སྐྱོར་བྱས་ཨ་ནི་ཚིག་དེ་གི་དོན་དག་བསམ་བློ་བཏང་གི་ཡིན་ན་ར་འཕྲོད་པོ་ཡོད་རེད། དཔེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་གཅིག་སྐྱོར་ར་ཡིན་ན། རྐང་པ་གཉིས་གཅིག་སྐྱོར་ར་ཡིན་ན། རྒྱུན་དང་ཚོགས་པ་ཞེས་བྱ་བ། ཕྲེང་བ་མ་སོགས་བཞིན་དུ་བརྫུན། ད་དཔེར་ན། ཤེས་པ་ཟེར་མཁན་དེ་སེམས་ཟེར་མཁན་དེ་གཟུགས་ཅན་མ་རེད་བ། ད་ཁོ་སྐད་ཅིག་སྐད་ཅིག་གི་རྒྱུན་མཐུད་ནས་འགྲོ་གི་ཡོད་རེད་བ། དེ་རྒྱུན་གྱི་ཐོག་ནས་འགྲོ་གི་ཡོད་རེད། ད་ཅོག་ཙེ་ཟེར་མཁན་འདྲ་བོ་དེ་ཆུ་ཟེར་མཁན་འདྲ་བོ་ལུས་པོ་ཟེར་མཁན་འདྲ་བོ་འདི་ཚོ་ཅིག་མིག་གིས་མཐོང་ཡག་དེ་ཅིག་དེ་འདྲའི་དེ་འདྲའི་གི་རགས་པའི་ཆ་དེ་ག་དེ་ཨ་ནི་ཁོ་ཚོགས་ནས་ཡོང་གི་ཡོད་རེད། འོ་རྡུལ་རྫས་ཚོགས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། ཆ་ཤས་མང་པོ་ཚུར་བསྡུས་པ་ལ་བརྟེན་ནས་ཨ་ནི་ཡར་གྲུབ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འོ། ད་འབྱུང་བཞི་ཚོགས་པ་ལ་བརྟེན་ནས་བྱུང་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་ཁོ་འབྱུང་བཞི་ཚོགས་པ་ལ་བརྟེན་ནས་བྱུང་བསྡད་པའི་རགས་པའི་ཆ་ཅིག་ཡིན་ན། གཟུགས་ཀྱི་ཆ་འདྲ་པོ་དེ་འདྲ་ཅིག་ཡིན་ན། ཆུ་འདིའི་བཟོ་ཅིག་ཡིན་ན། ཁོའི་ཆ་ཤས་རེ་རེ་ནས་མར་དཔྱད་པ་བྱས་པ་ཡིན་ན། ཆུ་དེ་རྙེད་ཀྱི་མ་རེད། མེ་དེ་རྙེད་ཀྱི་མ་རེད། རླུང་དེ་རྙེད་ཀྱི་མ་རེད། ས་དེ་རྙེད་ཀྱི་མ་རེད། འོ་དེ་ཆ་ཤས་ཟེར་ནས་རྙེད་ཡ་མེད་དེ། ད་དེ་ནས་ཤེས་པའི་བཟོ་འདྲ་པོ་གཟུགས་ཅན་མ་ཡིན་པའི་ཆོས་དེ་ཚོ། རྒྱུན་སྔ་མ་ཕར་འགག་རྒྱུན་ཕྱི་མ་དེ་འབྱུང་རྒྱུ་བྱས། ད་ལྟ་བ་ཟེར་མཁན་དེ་བཙལ་བ་ཡིན་ན་ཐུང་རུ་ཐུང་རུ་ཐུང་རུ་བཏང་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ད་ཡོད་ནས་ཡོད་བསྡད་པ་ཏན་ཏན་རེད། ང་རང་ཚོ་བེད་སྤྱོད་གཏང་གི་ཡོད་རེད། ཆུ་ཡང་འཐུང་གི་ཡོད་རེད། སེམས་སྐྱིད་པོ་འདུག་སེམས་སྐྱིད་པོ་མི་འདུག་ཟེར་ཡ་དེ་གི་གང་ག་ཡོངས་གྲགས་རེད། སོ་སོའི་མྱོང་བས་ཁ་གྲག་གི་ཡོད་རེད། དེ་འདྲ་ཅིག་ཡོད་བསྡད་པ་དེ་ད་ཡོད་ལུགས་ཡོད་སྟངས་དེ་ག་རེ་རེད་ཟེར་ཡིན་དུས། ཚོགས་ཙམ་ལ་ལྟོས་ནས་བཞག་པ། རྒྱུན་ལ་ལྟོས་ནས་བཞག་པ། དེ་མ་གཏོགས་གཅིག་གི་རྒྱུན་སྔ་ཕྱི་འདི་ནས་འདི་རེད་ཟེར་ནས་རྙེད་ཡོང་ཡ་མེད་བསྡད་པ། ཚོགས་པ་དེ་གི་ཆ་ཤས་འདི་ནས་འདི་རེད་ཟེར་ནས་རྙེད་ཐུབ་ཡ་མེད་བསྡད་པ། དཔེར་ན། ཕྲེང་བ་ལ་དཔེ་སྦྱར་ནས་གསུང་གི་འདུག་བ། ཕྲེང་བ་མ་སོགས་བཞིན་དུ་བརྫུན། ཕྲེང་བ་ཟེར་མཁན་དེ་ཨ་ནི་ཕྲེང་རྡོག་108ཀྱི་བདག་ཉིད་ཅན་ཅིག་ལ་ཕྲེང་བ་ཟེར་གྱི་ཡོད་རེད་བ། འོ། འདི་ཕྲེང་བ་རེད་བ། ཕྲེང་རྡོག་108། རྡོག་རྡོག་གཅིག་རང་གཅིག་བསྟན་པ་ཡིན་ན་འདི་ཕྲེང་རྡོག་རེད་མ་གཏོགས་ཕྲེང་བ་མ་རེད་བ། ད་ཕྲེང་བ་ག་པར་ཡོད་རེད་ཟེར་ཡིན་དུས་ཁོའི་ཚོགས་ཙམ་དེ་ལ་བལྟས་ནས་ཕྲེང་བ་དེ་བཞག་གི་རེད་མ་གཏོགས་རེ་རེའི་སྒང་ནས་ཕྲེང་བ་བཙལ་དགོས་བྱུང་ན་རྙེད་ཀྱི་མ་རེད། ཡང་འདི་ཕར་བཞག་ནས་ཕྲེང་བ་གཞན་དག་ཅིག་ཟེར་སྐད་ཆ་ཡོད་མ་རེད། འོ་ད་ཅིག་འདིའི་སྒང་ལ་ཕྲེང་བ་ཡོད་པ་ཡིན་ན་འདི་ཚོགས་ཙམ་ལ་བརྟེན་ནས་ཡིན་པ་དེ་གསལ་པོ་ཞེ་པོ་འདུག་བ། ད་ང་ཚོ་ཤིང་ནགས་ཀྱི་ཟེར་ན་ཕོ་རེ་སི་ཤིང་ནགས། ཤིང་ནགས་ཟེར་མཁན་དེ་ཤིང་རེ་རེ་ཕར་འདུག་སེ་བཙལ་བྱས་ཕར་བཀག་བྱས་ད་ཤིང་ནགས་ཟེར་ན་རྙེད་ཀྱི་མ་རེད། ཤིང་རེ་རེ་ནི་ཤིང་ནགས་རེད་པས་དེ་ཡང་མ་རེད། ད་ཤིང་ནགས་ཟེར་མཁན་དེ་ཤིང་སྡོང་མང་པོ་ཚོགས་ཙམ་ལ་ལྟོས་ནས་བཞག་པ། འོ་དེ་འདྲ་ཡིན་དུས་རྒྱུན་དང་ཚོགས་པ་ཞེས་བྱ་བ། ཕྲེང་བ་མ་སོགས་བཞིན་དུ་བརྫུན། དམག་མི་ཟེར་ཡ་དང་ཤིང་སྡོང་ཟེར་ཡ་དང་དེ་དག་གཅིག་པ་རེད་ཟེར། ད་དེ་ཚོ་དེ་མ་ཤེས་ཡ་ཅིག་སོ་སོས་དོ་སྣང་མ་བྱས་པ་གནས་ཚུལ་ཁ་ཁ་རེད་མ་གཏོགས་དོ་སྣང་བྱས་ན་དེ་དངོས་གནས་ཡ་མཚན་འདུག་བ་བསམ་པ་ཅིག་དེ་བདེན་པའི་ཆ་ཅིག་འདུག་བ་བསམ་པ་ཅིག་འོ་འདུག་སེ་རེད། འོ་དེ་ལྟ་བུའི་ཐོག་ནས་སྟོང་པ་ཉིད་ཀྱི་ལྟ་བ་དྲན་བཞིན་པའི་ཐོག་ནས་ཨ་ནི་སྟོང་པའི་ངང་ལས་ཨ་ནི། མགོན་པོ་ཚེ་དཔག་མེད་སྐུ་མདོག་དམར་པོ་ཕྱག་གཉིས་མཉམ་བཞག་ཨ་ནི་ཚེ་བུམ་བསྣམས་བཞུགས་པ། ཚེ་བུམ་གྱི་སྒང་དེ་ལ་ཡ་ཤིང་ལོའི་ཚོས་དེ་རྡོ་རྗེ་རྒྱ་གྲམ་ཡིན་བསྡད་པ། ཨ་ནི་ཡུམ་གོས་དཀར་མོ་མང་པོ་སྐུ་མདོག་དམར་པོ་ཕྱག་གཡས་མདའ་དར་དང་གཡོན་ཚེ་ཡི་བུམ་པ་བསྣམས་བཞུགས་པ། ཨོ་དེ་འདྲའི་ཅིག་གི་ཡབ་ཡུམ་གྱི་རྣམ་པ་ཅན། ཨོ་དེ་འདྲའི་ཅིག་གི་སྐུ་དངོས་གནས་རང་གྱུར་སོང་སྙམ་པའི་ཆོ་གའི་ཚིག་རིས་བཞིན་དུ་མོས་པ་མཛོད། ད་ཡིན་ན་ཡང་འདིའི་ནང་ལ་ཡང་སྔགས་བླ་མེད་ཀྱི་དབང་མ་ཐོབ་པ་ཅིག་ཡིན་པ་ཡིན་ན་རང་ཉིད་ལྷ་ལ་སྐྱེ་རུང་བ་མ་རེད། རང་ཉིད་ལྷ་ལ་མ་སྐྱེ་བ་བྱས་ཨ་ནི་མདུན་ལ་ལྷ་སྐྱེ་ཡ་བྱས། ཨོ་དེ་རེད། ད་ངས་འདོན་གྱི་ཡིན། ད་ཁྱེད་རང་ཚོ་ཅི་མིན་ན་ཨ། ཧྲཱིཿ་བཛྲ་གུཔྟ་ཧྱ་གྲཱི་ཝ་ཧུ་ལུ་ཧུ་ལུ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། རྨ་བྱ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་དུ། པདྨ་ཉི་ཟླ་བརྩེགས་པའི་གདན་ལ་སློབ་མ་རྣམས་ཀྱི་སེམས་ཉིད་ཡི་གེ་ཨཱཿ་བྷཱུྃ་དམར་པོ་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་ཕྱག་རྒྱ་མཛད་པའི་སྟེང་ན་རིན་པོ་ཆེའི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་བ་རྡོ་རྗེ་རྒྱ་གྲམ་གྱིས་མཚན་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་པང་ན་ཡུམ་ཚེ་ཡི་ལྷ་མོ་གོས་དཀར་མོ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་བཀྲ་ཤིས་ཀྱི་མདའ་དར་དམར་པོ་གཡབ་ཏུ་དོར་བ། གཡོན་ཚེ་ཡི་བདུད་རྩིས་གང་བའི་བུམ་པ་བསྣམས་པ། ཞབས་པདྨའི་སྐྱིལ་ཀྲུང་གིས་ཡབ་ལ་འཁྱུད་པ། དབུ་སྐྲ་ནག་པོ་སིལ་བུར་གྱུར་པའི་སྐུ་སྐེད་ཡན་ཆད་ཁེབས་པ། ཡབ་ཡུམ་གཉིས་ཀའང་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། འོད་དང་འོད་ཟེར་གྱི་རང་བཞིན་ཅན། ཞི་བ་དང་འཛུམ་པ་སྒེག་པ་ཉམས་དང་ལྡན་པར་གསལ་བར་གྱུར་པའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར། ད་སློབ་མ་ལྷ་ལ་བསྐྱེད་པ་དེའི་ཚར། སྤྱི་བོ་ཨོཾ། མགྲིན་པ་ཨ། ཐུགས་ཀ་ཧཱུྃ་གིས་མཚན་པ་གཅིག་ཏུ་གྱུར། ད་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མགོན་པོ་ཚེ་དཔག་མེད་དང་ཡབ་ཡུམ་དང་ཨ་ནི་མཁའ་འགྲོ་མ་བཞི་རེད། ད་ཡིན་རྒྱུ་ས་ཆུ་མེ་རླུང་བཞི། ཨ་ནི་རྣམ་པར་དག་པའི་སྤྱན་མ་མཱ་མ་ཀཱི་གོས་དཀར་མོ་སྒྲོལ་མ་སྟེ། ཨ་ནི་ཡུམ་བཞི། འཁོར་གྱིས་བསྐོར་བསྡད་པ། འོ་ད་དེ་འདྲའི་ཅིག་གི་ཨ་ནི་ཚེ་དཔག་མེད་ཡབ་ཡུམ་དང་མཁའ་འགྲོ་མ་བཞི་དང་བཅས་པའི་ཨ་ནི་འཆི་མེད་ཚེ་ཡི་བདུད་རྩིའི་རང་བཞིན་ཅན་གྱི་ཨ་ནི་ཅིག་ཚེ་ཡི་རྫས་རྣམས། ཨ་ནི་སློབ་མ་ཁྱེད་རང་རྣམས་ལ་ཡང་ཚེ་སྤེལ་བར་བྱེད་པའི་བདེན་ཚིག་བརྗོད་པའི་སྒོ་ནས། ཐིམ་སོང་སྙམ་པའི་མོས་པ་མཛོད། ཐུགས་རྗེའི་ལྕགས་ཀྱུས་ཐུགས་དང་རྒྱུད་བསྐུལ་ཞིང་། བྱམས་པའི་ཞགས་པས་གནས་ནས་སྤྱན་ཡང་འདྲེན། ལྕགས་སྒྲོག་བཀའ་ཡི་ཕོ་ཉ་རབ་ཀྱིས། འདིར་གཤེགས་བཞུགས་ཤིང་རྣམ་གྲོལ་རྒྱས་པར་མཛོད། ཡ་ཡེ་བྷ་ག་ཝན་མ་ཧཱ་ཀཱ་རུ་ཎི་ཀ་ཏིརྱ་ཨོ་ས་མ་ཡ་ཛ་ས་མ་ཡ་དང་། ད་སློབ་མ་ལྷ་ལ་བསྐྱེད་བསྡད་པ་ཁྱེད་རང་ཚོ་ལ་ཐིམ་སོང་སྙམ་པའི་མོས་པ་མཛོད། ཛཿཧཱུྃ་པདྨ་ཧོ། ད་དེ་ནས་ཐུགས་རྒྱུད་བསྐུལ་བའི་ཐོག་ནས་ཨེ་ནི་ཚེ་ཡི་ད་དངོས་གྲུབ་ཀྱི་བསྟོད་དབྱངས་དང་བཟླས་པ་བྱ་བ་འཛབ་དབྱངས་ཟེར་མཁན་དེ་རེད། བཅོམ་ལྡན་མགོན་པོ་ཚེ་དཔག་མེད། སྐུ་མཆོག་མཚན་དཔེས་བརྒྱན་པའི་སྐུ། གསུང་མཆོག་ཡན་ལག་60་གསུང་། ཐུགས་མཆོག་མི་རྟོག་པ་ཡི། མཁའ་འགྲོའི་སྐུ་གསུང་ཐུགས་མངའ་བ། ཚེ་དཔག་མེད་ལ་ཕྱག་འཚལ། རྡོ་རྗེའི་ཚེ་མཆོག་འགུགས་པའི་ལས་མཛོད་ཅིག། རྡོ་རྗེའི་ཚེ་ཡི་དངོས་གྲུབ་ཐོབ་པར་མཛོད། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་ཨཱཡུ་པུཎྜ་ཛྙཱ་ན་སམ་པ་རུ་པ་སིདྡྷི་སྭཱ་ཧཱ། བཛྲ་ཡོ་གི་ཧཱུྃ། ཨོཾ་ཨཱཿཡོ་གི་ཛྙཱ་ན་སིདྡྷི་ཧྲཱིཿ། ཧྲཱིཿ་བཛྲ་གུ་ཏ་ཧྱ་གྲೀ་བ་ཧུ་ལུ་ལུ་ཧཱུྃ་བཛྲ་ཎི་ཧྲཱིཿ་ཧཱུྃ་ཛཿ། བཛྲ་ཡོ་གི་པུཎྜ་ཛྙཱ་པུཎྜ་གུ་རུ་ཡེ་སྭཱ་ཧཱ། ད་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་གི་དེ་ནས་མ་ཡིན་ད། ཧཱུྃ་འགུགས་པའི་ལྷ་མོ། ལྕགས་ཀྱུ་མ། དཀར་མོ་མཛེས་པའི་ལྕགས་ཀྱུ་བསྣམས། དྲི་ཟའི་ལག་ནས་ཚེ་ཁུག་ལ། མེ་ལྷའི་ལག་ནས་དཔལ་སྐྱོབ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་ཨཱཡུ་པུཎྜ་ཛྙཱ་ན་སམ་པ་རུ་པ་སིདྡྷི། ཨོཾ་བཛྲ་ཡོ་གི་ཧཱུྃ་ཨཱཿཡོ་གི་ཛྙཱ་ན་སིདྡྷི་ཧྲཱིཿ། ད་ཞགས་པ་མ་ཡིན་ད། ཧཱུྃ་འཇིགས་བྱེད་ལྷ་མོ་ཞགས་པ་མ། སེར་མོ་མཛེས་པའི་ཞགས་པ་བསྣམས། གཤིན་རྗེའི་ལག་ནས་ཚེ་ཁུག་ལ། སྲིན་པོའི་ལག་ནས་དཔལ་སྐྱོབས་ཤིག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་ཨཱཡུ་པུཎྜ་ཛྙཱ་ན་སམ་པ་རུ་པ་སིདྡྷི། ཨོཾ་བཛྲ་ཡོ་གི་ཧཱུྃ་ཨཱཿཡོ་གི་ཛྙཱ་ན་སིདྡྷི་ཧྲཱིཿ། ཧྲཱིཿ་བཛྲ་གུ་ཏ་ཧྱ་གྲೀ་བ་ཧུ་ལུ་ལུ་ཎི་ཧྲཱིཿ་ཧཱུྃ་ཛཿ། བཛྲ་ཡོ་གི་པུཎྜ་ཛྙཱ་ན་པུཎྜ་གུ་རུ་ཡེ་སྭཱ་ཧཱ། ད་ལྕགས་སྒྲོག་མ་གི་ཡིན་ད། བཾ། འཆིང་བྱེད་ལྷ་མོ་ཞགས་པ་མ། སེར་མོ། འབེབས་བྱེད་ལྷ་མོ་ཅིག་ཡིན་དགོས་རེད་ཅིག་ཡོད་རེད། འོ་འདི་རེད། འོ་འདི་ག་རེད་ཤག། ཧཱུྃ། བཾ་རེད། སྡོམ་བྱེད་ལྷ་མོ་ལྕགས་སྒྲོག་མ། དམར་མོ་མཛེས་པའི་ལྕགས་སྒྲོག་བསྣམས། རླུང་དབང་ལག་ནས་ཚེ་ཁུག་ལ། རླུང་ལྷའི་ལག་ནས་དཔལ་སྐྱོབས་ཤིག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་ཨཱཡུ་པུཎྜ་ཛྙཱ་ན་སམ་པ་རུ་པ་སིདྡྷི། ཨོཾ་བཛྲ་ཡོ་གི་ཧཱུྃ་ཨཱཿཡོ་གི་ཛྙཱ་ན་སིདྡྷི་ཧྲཱིཿ། ཧྲཱིཿ་བཛྲ་གུ་ཏ་ཧྱ་གྲೀ་བ་ཧུ་ལུ་ཎི་ཧྲཱིཿ་ཧཱུྃ་ཛཿ། བཛྲ་ཡོ་གི་པུཎྜ་ཛྙཱ་ན་པུཎྜ་གུ་རུ་ཡེ་སྭཱ་ཧཱ། ད་དྲིལ་བུ་མ་ཡིན་ད། ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་ཟེར་ནོ་དེ་རེད་བ། ཛཿཧཱུྃ་བཾ་ཧོ། ད་ཧོ་སྒང་ལེགས་རེད་བ། ཧོ། འབེབས་བྱེད་ལྷ་མོ་དྲིལ་བུ་མ། ལྗང་གུ་མཛེས་པ་དྲིལ་བུ་བསྣམས། གནོད་སྦྱིན་ལག་ནས་ཚེ་ཁུག་ལ། འབྱུང་པོའི་ལག་ནས་དཔལ་སྐྱོབས་ཤིག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་ཨཱཡུ་པུཎྜ་ཛྙཱ་ན་སམ་པ་རུ་པ་སིདྡྷི་སྭཱ་ཧཱ། ཨོཾ་བཛྲ་ཡོ་གི་ཧཱུྃ་ཨཱཿཡོ་གི་ཛྙཱ་ན་སིདྡྷི་ཧྲཱིཿ། ཧྲཱིཿ་བཛྲ་གུ་ཏ་ཧྱ་གྲೀ་བ་ཧུ་ལུ་ལུ་ཧཱུྃ་བཛྲ་ཎི་ཧྲཱིཿ་ཧཱུྃ་ཛཿ། བཛྲ་ཡོ་གི་པུཎྜ་ཛྙཱ་ན་པུཎྜ་གུ་རུ་ཡེ་སྭཱ་ཧཱ། ད་བླ་འགུགས་ཚེ་འགུགས་ཀྱི་ཚུལ་དེ་ཡིན་ད། ན་མོ། རྒྱལ་བ་དགོངས་པ་བརྒྱུད་པ། རིག་འཛིན་རིག་པ་བརྒྱུད་པ། གང་ཟག་སྙིང་ཁུང་བརྒྱུད་པ། བརྒྱུད་གསུམ་རིག་འཛིན་གྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། རྒྱུད་སྡེ་ཆེན་པོ་བརྒྱད་ཀྱི་ལྷ་ཚོགས་སོགས་ཡི་དམ་ཞི་ཁྲོ་རབ་འབྱམས་ཀྱི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་མགོན་པོ་ཚེ་དང་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་ཀྱི་རྒྱལ་པོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། བཅོམ་ལྡན་འདས་པདྨ་དབང་ཆེན་ཡང་གསང་ཁྲོ་ཁྲག་འཐུང་ལྷ་དགུ་འཁོར་ཟག་བཅས་བཀའ་ཉན་གྱི་ཚོགས་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། དཔལ་མགོན་དམ་པ་ཆོས་སྐྱོང་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་ཆེན་པོའི་བྱིན་གྱིས་བརླབས་ཀྱི་སློབ་མ་འདི་རྣམས་ཀྱི་ཚེ་སྡེ་བརྒྱད་རིགས་དྲུག་གང་གི་ལག་ན་གནས་ཀྱང་འདིར་ཁུག་ཅིག། རྡོ་རྗེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་སློབ་མ་འདི་རྣམས་ཀྱི་ཚེ་འཁོར་བ་དང་། ཚེ་འཐོར་བ་དང་ཡར་བ་དང་འཕྲོག་པ་དང་སྡིག་པ་ཐམས་ཅད་འདིར་ཁུག་ཅིག། གཞན་ཡང་འབྱུང་བའི་རྩི་བཅུད་སེམས་ཅན་གྱི་ཚེ་དང་བསོད་ནམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱི་ཚེ། ཚེ་ཡི་རིག་པ་འཛིན་པ་རྣམས་ཀྱི་རིག་པའི་ཚེ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཆེ་རྣམས་ཀྱི་ཚེ་ལ་སོགས་པ་ཐམས་ཅད་སྐད་ཅིག་ཐང་ཅིག་ཡུད་ཙམ་ལ་འདིར་ཁུག་ཅིག། དྲོངས་ཤིག། ཕོབ་ཅིག། ལྟེམ་ཅིག། ཨོཾ་ཨཱ་ཡུ་ཛྙཱ་ན་ཧཱུྃ་ཛཿཛཿ། ཨོཾ་ཨཱ་ཡུ་ཛྙཱ་ན་ཧཱུྃ་ཛཿཛཿ། ཨོཾ་པུ་ནི་པུ་ནི་མ་པུ་ན་པ་ར་མི་ཏཱ་ཡུ་པུ་ནི་ཛྙཱ་ན་སརྦ་རོ་ག་སིདྡྷི་སྭཱ་ཧཱ། ཨོཾ་བཛྲ་ཡུ་གེ་ཧཱུྃ་ཨཱ་ཡུ་ཛྙཱ་ན་སིདྡྷི་ཧྲཱིཿ། ཧྲཱིཿ་བཛྲ་གུ་ཏ་ཧ་ཡ་གྲཱི་བ་ཧུ་ལུ་ལུང་། ནི་ཏྲི་ཧཱུྃ་ཛཿ། བཛྲ་ཡུ་གེ་པུ་ནི་ཛྙཱ་ན་པུ་ནི་ཀུ་རི་སྭཱ་ཧཱ། ཨོཾ་ཨཱ་ཡུ་ཛྙཱ་ན་ཧཱུྃ་ཛཿཛཿ། ཨོཾ་པུ་ནི་པུ་ནི་མ་པུ་ན་པ་ར་མི་ཏཱ་ཡུ་པུ་ནི་ཛྙཱ་ན་སརྦ་རོ་ག་སིདྡྷི་སྭཱ་ཧཱ། བཛྲ་ཡུ་གེ་ཧཱུྃ་ཨཱ་ཡུ་ཛྙཱ་ན་སིདྡྷི་ཧྲཱིཿ་བཛྲ་གུ་ཏ་ཧ་ཡ་གྲཱི་བ་ཧུ་ལུ་ལུ་ཧཱུྃ་བེ། ནི་ཏྲི་ཧཱུྃ་ཛཿ། བཛྲ་ཡུ་གེ་པུ་ནི་ཛྙཱ་ན་པུ་ཏྲི་གུ་རུ་ཡེ་སྭཱ་ཧཱ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་། ཨ་ནི་མཁའ་འགྲོ་མ་བཞི་དང་བཅས་པ་དང་། བཅོམ་ལྡན་འདས་ཚེ་དཔག་མེད་ཡབ་ཡུམ་དང་བཅས་པ་དེ་དག་ཐམས་ཅད་ཀྱི་ཐུགས་ཀ་ནས་འོད་ཟེར་གྱི་ཚོགས་དཔག་ཏུ་མེད་པ་བྱུང་ཚེ་རང་གི་ཁྱེད་རང་རྣམས་ཀྱི་ཚེ་ཨ་ནི་སྡེ་བརྒྱད་ལྷ་ཀླུ་གནོད་སྦྱིན་གང་དང་གང་གིས་ཅིག་འཕྲོག་པ་དང་ཡར་བ་དང་དེ་འདྲའི་ཐམས་ཅད་ཚུར་འུབ་ཀྱིས་བསྡུས་ཏེ། རྡོ་ཁབ་ལེན་གྱི་ལྕགས་ཕྱེ་ལེན་པ་བཞིན་དུ་ཚུར་འུབ་ཀྱིས་བསྡུས་ནས་སློབ་མ་ཁྱེད་རང་རྣམས་ཚེ་དཔག་མེད་ཡབ་ཡུམ་དུ་གསལ་བའི་སྙིང་ག་མི་ཤིགས་པའི་གའུ་ཁ་སྦྱོར་གྱི་ནང་དེ་ལ་ཡ་དབྱེར་མེད་རོ་གཅིག་ཏུ་ཐིམ་ནས། ལུས་ཀྱི་ཟུངས་སྲོག་གི་རྟེན་གྱི་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ད་དེ་འདྲ་བ་དེ་ལ་ཡ་ད་ཁོ་བརྟན་པར་བྱས་པ་ཡིན་པར་རབ་གནས་བྱས་པ་ཡིན་པར། དེ་ལྟར་ཁྱེད་རང་རྣམས་ཀྱི་སྙིང་གའི་ཉི་ཟླ་ཁ་སྦྱོར་གྱི་དབུས་ཀྱི་ཚེ་རྟེན་ལ་ཚེ་བཀུག་ཅིང་བསྟིམ་པའི་གའུ་ཕྱི་ནས་སྟེང་འོག་ཏུ་རྡོ་རྗེ་རྒྱ་གྲམ་གྱིས་བསྡམས་པའི་ར་རྣམས་རྡོ་རྗེ་ལུ་གུ་རྒྱུད་ཀྱི་ཐག་པས་བསྡམས་ཏེ་འཆིང་བར་གྱུར་པའི་མོས་པ་མཛོད། ད་ཕལ་ཆེར་དེ་ག་འགྲིག་གི་མེད་འགྲོ། འཕྲོ་འདུའི་འོད་ཀྱིས་བཀུག་ནས་ཀྱང་། མ་ལུས་བུམ་པའི་བཅུད་ལ་བསྡུས། འཆི་བ་མེད་པའི་ཚེ་ཐོབ་བླ་ན་མེད་པའི་མཆོག་ཐོབ་ཤོག། ཨོཾ་པུ་ནི་པུ་ནི་མ་ཧཱ་པུ་ནི་ཨ་པ་ར་མི་ཏཱ་ཨ་ཡུ་པུ་ནི་ཛྙཱ་ན་སརྦ་རོ་ག་སིདྡྷི་སྭཱ་ཧཱ། ཨོཾ་བཛྲ་ཨ་ཡུ་གེ་ཧཱུྃ་ཨཱ་ཡུ་ཛྙཱ་ན་སིདྡྷི་ཧྲཱིཿ། མདའ་དར་གཡབ་ཅིང་། ད་དེ་ནས་ཚེ་དབང་དངོས་གཞི་བསྐུར་བ་ལ། ཚེ་བུམ་དེ་དང་ཚེ་འབྲང་དེ་འདི་བསྣམས་ཕེབས་རོགས་གནང་། ད་ཚེ་དཔག་མེད་མ་ལུས་ཡོངས་སུ་རྫོགས་པ་ཅིག་ཚེ་ཡི་བུམ་པ་དེ་ནང་ལ་ཚུར་བསྡུས། མཁའ་འགྲོ་དང་བཅས་པ། ཨ་ནི་ཚེ་རྟེན་ལ་ཐིམ། ད་འདི་འདྲས་སུ་འདུག་ག། བུམ་ལ་ཞུགས་ནས་ཚེ་ལ་ཐིམ། དེ་དག་དཔའ་བོ་འབྲུ་ལྔར་གྱུར། མར་མེ་གཉིས་བཅས་ཚུལ་དུ་ནི། གནས་ལྔར་བསྟིམ་སྟེ་ཚེ་དབང་བསྐུར། ཞེས་གསུངས་པ་ལྟར། ད་རྒྱལ་བ་རིགས་ལྔ་དང་བཅས་པ་རྣམ་པ་ཅན་གྱི་ཚེ་དབང་བསྐུར་བ་ཡིན་པས། ད་ཚེ་ཡི་འབྲང་རྒྱས་དེ་ཅིག་ཡ་ཅིག་ག་པར་ཡོད། ད་ད་གི་དེ་སྐད་གྲགས་ཆེན་པོ་དེ་ག་པར་ཡོད། ད་ནི་དེ་ནི། ཧཱུྃ། ཡི་གེ་འབྲུ་ལྔ་ཡེ་ཤེས་ལྔ། སངས་རྒྱས་ལྔ་ནི་ཚེ་ཡི་བདག། འབྲུ་ལྔ་རིགས་ལྔའི་རང་བཞིན་ཏེ། སངས་རྒྱས་ལྔ་ཡི་དབང་ཐོབ་ཤོག། ཨོཾ་པདྨ་ཨ་བྷི་ཥིཉྩ་ཧྲཱིཿ། བཛྲ་ཨ་བྷི་ཥིཉྩ་ཧཱུྃ། རཏྣ་ཨ་བྷི་ཥིཉྩ་ཏྲཾ། བུདྡྷ་ཨ་བྷི་ཥིཉྩ་ཨོཾ། ཀརྨ་ཨ་བྷི་ཥིཉྩ་ཨཱཿ། དེ་གིས་རྒྱལ་བ་རིགས་ལྔའི་གི་ཚེ་ཡི་དབང་དེ་བྱས། དེ་ནས་ཚེ་ཡི་འབྲང་རྒྱས་དེ་བྱས། འདི་ངས་ད་ང་གཅིག་པོ་བཀླག་མཁས་ས་མ་རེད། འོ་དེ་དེ་བྱས། ཧོ། ཚེ་དབང་དུ་གྱུར་ཅིག། དབང་དངོས་གྲུབ་ཏུ་གྱུར་ཅིག། འཆི་མེད་ཀྱི་བདུད་རྩིར་གྱུར་ཅིག། སྐྱེ་མེད་ཀྱི་ཡེ་ཤེས་སུ་གྱུར་ཅིག། བདུད་ལས་རྒྱལ་བར་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། ད་དེ་ནས་སླར་ཡང་ད་འདི་བྱས་ནས་ཚེ་དཔག་མེད་འདི་ལས་རྒྱལ་བ་རིགས་ལྔ་དང་ཨ་ནི་མཁའ་འགྲོ་མ་བཞི་དང་བཅས་པ་ཐམས་ཅད་ལས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་། སློབ་མ་ཁྱེད་རང་རྣམས་ཀྱི་ཨ་ནི་ཚེ་དཔག་མེད་དུ་གསལ་བའི་སྙིང་གའི་འཆི་མེད་གའུ་ཁ་སྦྱོར་གྱི་དེ་ལ་ཐིམ་པ་ལ་བརྟེན་ནས་ཨ་ནི་ཚེ་ཡི་དངོས་གྲུབ་ཐོབ་སོང་སྙམ་པ་དང་། ཨ་ནི་ཚེ་ཡི་འབྲང་རྒྱས། འབྲང་རྒྱས་དེ་ལ་ངས་དེ་ག་ཙམ་ཅིག་ཞུ། ཕལ་ཆེར་ལོ་གཉིས་ཙམ་སྔོན་དེ་རེད། ང་ལ་དྭགས་ལ་སླེབས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཁྲུངས་སྐར་དུས་ཆེན་ལ་སླེབས་སོང་། ཨ་ནི་ཁོ་རང་ཚོས་ཨ་ནི་དེའི་ཉིན་ཀ་དེ་ཁྱེད་རང་ད་མགྲོན་གྱི་གཙོ་བོ་རུ་དེ་ཁྱེད་རང་བྱོས་ང་དེ་འདྲས་གསུངས་སོང་། ཨ་ནི་ངས་དེ་དང་ལེན་ཞུས། ང་དེར་བསྡད་པ་ཡིན། ཨ་ནི་དེང་སང་ང་རང་ཚོ་ཀེག་ཡོད་རེད་པ། ཀེག་མཐོ་པོ་ཞེ་པོ་ཅིག་བརྩིགས་ཤག། སྐུའི་འཁྲུངས་སྐར་དུས་ཆེན་ཡིན་ཀེག་མཐོ་པོ་ཞེ་པོ་ཅིག་བརྩིགས་ཤག། འོ་དེ་ལ་ཡ་ལ་དྭགས་ཁོ་རང་ཚོ་གི་ཐ་སྙད་ག་རེ་བཏགས་ཟེར་ན་འབྲང་རྒྱས་བེད་སྤྱོད་བཏང་གི་འདུག། ཀེག་ལབ་གི་མི་འདུག། འབྲང་རྒྱས། ད་འབྲང་རྒྱས་དེ་འདུག་སེ་ཕུལ་ཡ་ཡིན་པས། ཨ་ནི་འདུག་སེ་བྱེད་རོགས་བྱས་ཟེར་ནས་ཨ་ནི་དེ་ང་ཚོའི་ཤིས་བརྗོད་འདོན། ཨ་ནི་འདུག་སེ་ཀེག་དེ་གཏུབ་ཡ་རེད་ཤག། འོ་དེ་ལ་འབྲང་རྒྱས་ཟེར་གི་འདུག། ཀེག་དེ་ལ་ང་ཚོ་བོད་སྐད་མེད་པ་རེད་མི་འདུག། འབྲང་རྒྱས་རེད་དེ་ཤག། འབྲང་རྒྱས་ཟེར་མཁན་དེ་ང་རང་ཚོ་རྣམ་སྲས་གཡང་འགུགས་དང་དེ་ཚོ་ག་ས་ག་ལ་ཡོད་རེད། འབྲང་རྒྱས་འབྲང་རྒྱས། ད་གང་ལྟར་ལུས་པོ་གྲོད་ཁོག་འགྲངས་པ། དེ་ནས་བསོད་ནམས་ཨ་ཐང་རྒྱས་པ་དེ་འདྲ་ཅིག་མེད་འགྲོ་བསམ་གི། འབྲང་རྒྱས། འོ་ད་འདི་འབྲང་རྒྱས་རེད། འོ་ད་དེ་ལྟར་ཡིན་ནའི་འབྲང་རྒྱས་འདི་ཉིད་ཕྱག་གཡས་གཡོན་ལ་ཚེ་བུམ་འདི་དང་འབྲང་རྒྱས་འདི་ཉིད་ཕྱག་གཡས་གཡོན་ལ་གཏད་པ་ཙམ་གྱིས་དེ་ནི་དེ་ལས་བདུད་རྩིའི་རྒྱུན་བྱུང་སྟེ་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་སོང་སྙམ་པའི་མོས་པ་མཛོད། ཁྱེད་རང་རྣམས་ཀྱི་སྙིང་གའི་ཉི་ཟླ་གའུ་ཁ་སྦྱོར་གྱི་སྟེང་འོག་ཏུ་རྡོ་རྗེ་རྒྱ་གྲམ་གྱིས་བསྡམས་པའི་རྭ་རྣམས་རྡོ་རྗེ་ལུ་གུ་རྒྱུད་ཀྱི་ཐག་པས་བསྡམས་པས་འཁྱུད་པའི་སྤྱན་མའི་མཛོད། ཉི་ཟླ་གའུ་ཁ་སྦྱོར་དང་། མི་ཕྱེད་སྲ་བརྟན་རྡོ་རྗེ་ཡི། ལུ་གུ་རྒྱུད་ཀྱིས་ཉེར་བསྡམས་པས། ནམ་ཡང་མི་གཡོ་བརྟན་པར་གྱུར། འདི་ཅི་ཡང་བསྐྱར་རོགས་བྱེད་དོ། ནམ་ཡང་མི་གཡོ་བརྟན་པར་གྱུར། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨཱ་ཡུ་པུཎྜ། སམྦ་རོ་བ་ཙི་ཏ་ཨོཾ། ཨོཾ་བཛྲ་ཨཱ་ཡུ་ཁེ་ཧཱུྃ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཧྲཱིཿ་བཛྲ་གུཔྟ་ཧྱ་གྲཱི་ཝ་ཧཱུྃ་ལྷུྃ་ལྷུྃ། ཎི་ཧྲཱིཿ་ཧཱུྃ་ཛཿ་བཛྲ་ཨཱ་ཡུ་ཁེ་པུཎྜ་ཛྙཱ་ན་པུཥྤྲཱཾ་ཀུ་རུ་ཡེ་སྭཱ་ཧཱ། ཨོ་ཡ། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དང་འབྲང་རྒྱས་ལ་བརྟེན་ནས་དབང་བསྐུར་ཚར་རེད་ད། ད་འབྲང་རྒྱས་དེ་འདུག་འདུག་སེ་བྱས་ཚུར་ཕྱག་གཏུགས་ན་དབུ་ལ་གཏུགས་ཡིན་ན་དེ་བྱས། དེ་ནས་ཚེ་སྦ་བ་ལ་ཁྱེད་རང་རྣམས་ཀྱི་སྙིང་ག་ནས་འོད་ཟེར་འཕྲོས། བརྟན་གཡོ་སྣོད་བཅུད་ཐམས་ཅད་ལ་ཕོག་པས་འོད་དུ་ཞུ་ནས་ཁྱེད་རང་རྣམས་ལ་ཐིམ། ཁྱེད་རང་རྣམས་སྙིང་གའི་ཉི་ཟླ་གའུ་ཁ་སྦྱོར་ལ་དེའི་ཚེ་རྟེན་འོད་དཀར་པོ་ལ་ཐིམ། དེ་རྣམ་པར་ཤེས་པའི་གནས་ཡིག་རྟེན་གནས་ཡིག་ལ་དེ་ཡང་ཨ་དཀར་པོ་འོད་ཀྱི་རང་བཞིན་ཅན་དུ། དེ་ནམ་མཁའ་ལ་འཇའ་ཡལ་བ་དང་ཆོས་ཉིད་ཀྱི་ངང་དུ་ཐིམ་པར་གྱུར། ཡུན་རིང་དུ་མཉམ་པར་འཇོག་པར་མཛོད། སྟོང་པ་ཉིད་ལ་ཅུང་ཟད་མཉམ་པར་འཇོག་པར་ཞུ། ད་འདི་མདའ་དར་གྱི་ལྟོང་ཟེར་གི་རེད། མདའ་དར་གྱི་མདའ་དེ་འདུག་སེ་བྱས། མདའ་གི་རྩེ་དེ་བསྡད་ཡོད་རེད། ཨ་ནི་འདུག་སེ་བྱས་ནས་ཁྱེད་རང་ཚོ་སློབ་མ་རང་རང་སོ་སོ་ཨ་ནི་ཚེ་དཔག་མེད་དུ་གསལ་བའི་ཐུགས་ཀ་དེ་ལ་ཡང་འདི་ནས་མར་འདུག་སེ་བརྒྱུད་ནས་ཨ་ནི་ཚེ་ཡི་དངོས་གྲུབ་དེ་མར་བྱུང་བྱས་ཨ་ནི་སྟོང་པ་ཉིད་ཀྱི་དབྱིངས་སུ་ཕར་ད་སྦས་པ་འདྲ་བོ། རྒྱས་བཏབ་པ་འདྲ་བོ། འོ་དེ་འདྲའི་ཅིག་གི་དམིགས་པ་གནང་དགོས་པ་རེད། སྔར་གྱི་ཚེ་འགུགས་པའི་མདའ་དར་གྱི་ལྟོང་ལ་དར་དཀྲིས། སློབ་མའི་སྙིང་གར་བཞག་ཅིང་། ཅིས་ཀྱང་མི་ཚུགས་མི་ཤིགས་པས། སྟོང་པའི་གོ་ཆ་བླ་ན་མེད། ཆོས་ཀྱི་དབྱིངས་སུ་ཚེ་སྦས་པས། སངས་རྒྱས་ཀྱིས་ཀྱང་མི་གཟིགས་སོ། ཨོཾ་བཛྲ་རཱ་ཛ་རཱ་ཛ། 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 ཨོཾ་བཛྲ་རཱ་ཛ། ཨོཾ་བཛྲ་རཱ་ཛ་རཱ་ཛ། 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 ཨོཾ་བཛྲ་རཱ་ཛ། ཨོཾ་བཛྲ་རཱ་ཛ་རཱ་ཛ། དེ་ནས་ཚེ་བརྟན་པར་བྱ་བ་ལ་འོད་གསལ་གྱི་ངང་ལས་ཁྱེད་རང་རྣམས་ཚེ་དཔག་མེད་ཡབ་ཡུམ་གྱི་སྐུར་སྔར་ལྟར་གསལ་བའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར་སོང་སྙམ་པའི་མོས་པ་མཛོད། ད་དེ་ལ་མཆོད་པ་འབུལ་བ་ཡིན་པ་འདྲ། ཨོཾ་སརྦ་ཏ་ཐཱ་ག་ཏ་ཀཱ་ཡ་ཝཱ་ཀ་ཙིཏྟ་སྭ་བྷཱ་ཝ་ཡེ་མ་ཀོ་ཧཾ། ང་རྒྱལ་བཞག། དེ་ནས་ཚེ་སྤེལ་བ་ལ་མདུན་གྱི་ནམ་མཁའ་ནས་ད་དེ་འདྲ་ཅིག་རེད། དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ། སློབ་དཔོན་ཐུགས་རྗེ་ཅན་ནས་བྱས་པའི་ཨ་ནི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བཀྲ་ཤིས་པའི་གླུ་དབྱངས་ཀྱི་ཤིས་པ་བརྗོད། མེ་ཏོག་གི་ཆར་པ། རོལ་མོའི་སྒྲ་སྒྲོག། འདི་འདྲ་གནང་སོང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿཧཱུྃ། འདི་ཚོགས་སྐལ་ལྡན་རྡོ་རྗེའི་བུ། སྙིང་གི་ཟེའུ་འབྲུ་དད་པ་ཆེ། མིག་གི་པདྨོ་མཁའ་དབྱིངས་གཏོད། ཡིད་ལ་བདེ་ཆེན་དཀའ་བ་སྤྱོད། མདུན་ཕྱོགས་དག་པའི་མཁའ་དབྱིངས་ནས། རྗེ་བཙུན་བླ་མ་ཚེ་དཔག་མེད། འཆི་མེད་རིག་འཛིན་བྱེ་བས་བསྐོར། ལྷ་དང་མཁའ་འགྲོ་སྲུང་མ་བཅས། བྱིན་རླབས་ཐུགས་རྗེའི་སྤྲིན་ཕུང་འདི། འཇམ་དབྱངས་རྡོ་རྗེའི་འབྲུག་སྟོང་ལྡིར། འཆི་མེད་བདུད་རྩིའི་ཆར་རྒྱུན་འབེབས། ཚེ་ཡི་དངོས་གྲུབ་བཀྲ་ཤིས་ཤོག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ་ཛྙཱ་ན་སམ་བྷ་ཊ་ཧཱུྃ། ཨོཾ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ད་མཆོག་གསུམ་རྒྱལ་བ་རྒྱ་མཚོའི་ཤིས་བརྗོད་ཀྱི་ཚིག་ཁ་ཤས་འདུག། བདེ་ལྡན་ཡངས་པའི་ཞིང་ཁམས་ནས། འཆི་མེད་རྒྱལ་བ་ཚེ་དཔག་མེད། ཚེ་ཡི་ལྷ་དང་ལྷ་མོས་བསྐོར། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ་ཛྙཱ་ན་སམ་བྷ་ཊ་ཧཱུྃ། ཨོཾ་བཛྲ་ཨ་ཡུ་པུཎྜ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། པདྨ་དབང་གི་ཕོ་བྲང་ནས། ཁྲོ་རྒྱལ་པདྨ་ཧེ་རུ་ཀ། ཚེ་ཡི་ཁྲོ་བོ་ཁྲོ་མོ། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨོཾ་བཛྲ་ཨ་ཡུ་པུཎྜ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། རྔ་ཡབ་དཔལ་རིའི་རྩེ་མོ་ནས། རིག་འཛིན་པདྨ་འབྱུང་གནས་ཏེ། ཚེ་ཡི་རིག་འཛིན་མཁའ་འགྲོས་བསྐོར། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ་ཛྙཱ་ན་སམ་བྷ་ཊ་ཧཱུྃ། ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། རྒྱ་བོད་ཕྱོགས་བཅུའི་གནས་ཆེན་ནས། ཚེ་ཡི་རྒྱུན་ལྡན་བླ་མ་ལ། མཆེད་ལྕམ་དག་པའི་འཁོར་གྱིས་བསྐོར། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ། ཨོཾ་བཛྲ་ཨ་ཡུ་པུཎྜ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ད་སློབ་མ་ཁྱེད་རང་ཚོ་ཕྱག་གཡས་གཡོན་ལ་ཡ་ཚེ་བུམ་དང་ཚེ་ཡི་འབྲང་རྒྱས་ཨེ་ནི་འདུག་སེ་བྱིན་བྱས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་སོང་སྙམ་པའི་མོས་པ་གནང་བྱས། ལག་པ་བསྣོལ་བའི་གཡས་སུ་ཚེ་འབྲང་དང་གཡོན་དུ་ཚེ་བུམ་བཞག་ལ། ལག་གཉིས་པད་དཀར་བཞད་པའི་རྩེར། འཆི་མེད་དངོས་གྲུབ་ཚེ་ཡི་རྫས། ལོངས་ཤིག་སྐལ་ལྡན་སློབ་བུ་རྣམས། ལོ་བརྒྱ་འཚོ་བའི་བཀྲ་ཤིས་ཤོག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ། ཨོཾ་བཛྲ་ཨ་ཡུ་པུཎྜ། ད་དེ་ནས་ཚེ་རིལ། ཚེ་རིལ། དཔལ་གྱི་ཟས་མཆོག་རིལ་བུ་འདི། འཁོར་འདས་ཚེ་བཅུད་བསྡུས་པའི་སྨན། ཟོས་པས་འཆི་བདག་བདུད་བཅོམ་ནས། ཚེ་ཡི་དངོས་གྲུབ་བཀྲ་ཤིས་ཤོག། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཚེ་རིལ་ཕུལ་རོགས། མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ་ཛྙཱ་ན་སམ་བྷ་ཊ་བཛྲ་ཨོཾ་སརྦ་སཾ། ཨོཾ་བཛྲ་ཨ་ཡུ་གེ་ཧཱུྃ། ཨོཾ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཧྲཱིཿ་བཛྲ་གུཔྟ་ཧ་ཡ་གྲཱི་བ་ཧུ་ལུ་ལུ་ཎི་ཧཱུྃ་ཧཱུྃ་ཛཿ། བཛྲ་ཨ་ཡུ་གེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་ཡེ་སྭཱ་ཧཱ། ཚེ་རིལ་འདི་ཉིད་ཞག་ཏུ་གསོལ་བ་ལ་བརྟེན་ནས། བཞི་བརྒྱ་རྩ་བཞིའི་ནད་སྟོང་ཕྲག་80འི་བགེགས། བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་ཐམས་ཅད་བྱང་ཞིང་དག། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ད་ཚེ་ཆང་། ཚེ་ཆང་ག་པར་ཡོད། སྙིང་པོ་ལྔ་ལྡན་རིགས་ལྔའི་བཅུད། ཡེ་ཤེས་ལྔ་ལྡན་བདུད་རྩིའི་རྒྱུན། མྱངས་པས་རྡོ་རྗེའི་ལུས་ཁེངས་ནས། ཚེ་ཡི་དངོས་གྲུབ་བཀྲ་ཤིས་སྩོལ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་ཨ་ཡུ་པུཎྜ་ཛྙཱ་ན་སམ་བྷ་ཊ་བཛྲ། ཨོཾ་བཛྲ་ཨ་ཡུ་གེ་ཧཱུྃ། ཨོཾ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཧྲཱིཿ་བཛྲ་གུཔྟ་ཧ་ཡ་གྲཱི་བ་ཧུ་ལུ་ལུ་ཧཱུྃ་བཛྲ་ཎི་ཧཱུྃ། བཛྲ་ཨ་ཡུ་གེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་ཡེ་སྭཱ་ཧཱ། ད་རྩ་རླུང་ཐིག་ལེ། ད་གང་ལྟར་སྲོག་གནས་མ་གནས་ཟེར་མཁན་དེ་རྩ་རླུང་ཐིག་ལེ་དེ་གས་དེ་ཐང་ཐང་ཡོད་མེད་ཅིག་གི་སྒང་ཐུག་གི་ཡོད་རེད། དེ་འདྲ་ཡིན་དུས། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་དང་། མ་འོངས་པ་ལ་ཡང་ངེས་པ་དོན་གྱི་འཆི་མེད་རྫོགས་པའི་རིམ་པ་ནི་བསྒོམ་པ་ལ་དབང་བ་བྱེད། སྐུ་བཞི་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་སྙམ་པའི་མོས་པ་མཛོད། དེ་ནས་ཚེ་བསྲུང་བ་ལ། ཁྱེད་རང་རྣམས་ཀྱིས་ད་ངས་ད་གིན་ཚེ་བསྲུང་ཟེར་ནས་རྟ་མགྲིན་ཤམ་བུ་ཅན་ཟེར་ཏེ་ད་རྟ་མགྲིན་དེ་རེད་ད། ཚེ་བསྲུང་བ་ལ་ཁྱེད་རང་རྣམས་ཀྱིས་སྙིང་གའི་ཚེ་རྟེན་ཡོད་པའི་རྩ་སྒོ་དེ་སྨིན་མཚམས་ཀྱི་ཐད་དུ་ཡོད་པ། ད་ག་ད་རྩ་དབུ་མ་དེ་སྨིན་མཚམས་ཀྱི་ཐད་དུ་ཡོད་པ་བྱས། ཟླ་གམ་དམར་པོ་མེ་འབར་བའི་ཀློང་དཀྱིལ་དུ་དཔལ་རྟ་མགྲིན་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་ཙན་དན་གྱི་བེ་ཅོན་དང་གཡོན་སྡིགས་མཛུབ་མཛད་པ། དབུ་གཙུག་ན་རྟ་མགོ་ལྗང་གུ་འཚེར་བ། ཁྲོ་བོ་ཉམས་ཐམས་ཅད་རྫོགས་པ། སྒྱུ་འཕྲུལ་གྱི་ཆས་བརྒྱད་ཀྱིས་བརྒྱན་པ། སྨིན་མཚམས་ཀྱི་ཁ་ཐུག་དེ་རེད་ད། སློབ་མ་རང་རང་སོ་སོ་ཚེ་དཔག་མེད་དུ་ཟེར་བའི་སྨིན་མཚམས་དེ་ལ་རྟ་མགྲིན་དཔའ་གཅིག་བྱས། རྟ་མགྲིན་ཞལ་གཅིག་ཕྱག་གཉིས་པ་བྱས། ཞབས་གྱད་ཀྱི་དོར་སྟབས་ཀྱིས་བཞུགས་པ། ཚེ་ཡི་བར་ཆད་ཐམས་ཅད་སྲུང་བར་གྱུར་པའི་མོས་པ་མཛོད། ཨ་ཝ་བདུད་འདུལ་གོ་འཕང་ན། ཟླ་གམ་དམར་པོའི་ཀློང་དཀྱིལ་དུ། ཚེ་ཡི་སྒོ་སྲུང་རྟ་མགྲིན་དབང་། བར་ཆད་བདུད་འཇོམས་བཀྲ་ཤིས་ཤོག། ད་ཕལ་ཆེར་ནི་ཡང་ཡི་དམ་འདི་དང་འབྲེལ་བའི་ཐོག་ནས་ཡང་ཚེ་སྒྲུབ་གནང་དགོས་དགོས་ཡོད་ན། སྔགས་བསྡུས་པ་ཅིག་ངས་བཟླས་ལུང་ཕུལ། འོ་རྣམ་པ་ཚོས་འདི་གནང་ཨ། འོ་རྗེས་ཟློས་གནང་ཨ། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ། ཕལ་ཆེར་དེ་ག་ཡིན་པ། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ། ཕལ་ཆེར་དེ་ག་ཡིན། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ། ཨོ། དེ་ཁྱེད་རང་ཚོ་ང་ལ་ཡ་འདི་མ་རེད་འདི་རེད་ཟེར་ཅིག་ཡོད་པས་མེད་པས། ང་ནམ་རྒྱུན་ང་རང་ཚོ་རང་གི་སྤྱི་བོར་རིགས་ཀྱི་བདག་པོ་རུ་ཟེར་དེའི་འོག་དེར་ཡོད་རེད། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། དེ་ཕྱག་དཔེ་ནང་ལ་ཅིག་ག་རེ་འདུག་ཅིག་ལྟ་རོགས་བྱེད་དང་། རང་གི་སྤྱི་བོར་རིགས་ཀྱི་བདག་པོ་རུ། རྩ་བརྒྱུད་བླ་མ་སྐུ་མདུན་ཚེ་དཔག་མེད་ཟེར། འོ་དེ་ཚིགས་བཅད་ནང་ལ་ཡོད་རེད། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཎི་བྷྲཱུྃ། བཛྲ་ཨཱ་ཡུ་གུ་པུ་ནི་ག་ན་པུ་ཏྲིང་ཀུ་རུ་ཡི་སྭཱ་ཧཱ། ཕལ་ཆེར་དེ་ཡིན་ས་འདྲ། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། བཛྲ་ཨཱ་ཡུ་གུ་པུ་ནི་ག་ན་པུ་ཏྲིང་ཀུ་རུ་ཡི་སྭཱ་ཧཱ། ཕལ་ཆེར་དེ་ཡིན་པ་འདྲ། ཧོ་ད་ཡང་བསྐྱར་ཡིན་ད། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། བཛྲ་ཨཱ་ཡུ་ག་པུ་ནི་ག་ན་པུ་ཏྲིང་ཀུ་རུ་སྭཱ་ཧཱ། ད་དེ་ཏོག་ཙམ་རིང་དྲགས་ཀྱི་ཡོད་ན། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ། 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 ཨོ་ད་ཐུང་ཤོས་དེ་ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ་ཟེར་དེ་རེད། ཤྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཎི་བྷྲཱུྃ། ཧཱུྃ་ཛཿ། བཛྲ་ཨཱ་ཡུ་གུ་པུ་ནི་ག་ན་པུ་ཏྲིང་ཀུ་རུ་ཡི་སྭཱ་ཧཱ། དེ་སྔགས་འབྲིང་ང་ཡིན་པ་འདྲ། དེ་ལས་ཏོག་ཙམ་རིང་ཚིག་ཅིག་ཡོད་རེད། ཨོཾ་པུ་ཎེ་པུ་ཎེ་མ་ཧཱ་པུ་ཎེ་ཨ་པ་ར་མི་ཏ་ཨཱ་ཡུ་པུ་ནི་ག་ན་སམ་བ་རོ་བ་ཙི་ཏི་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་གེ་ཧཱུྃ་ཨ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་བྷྲཱུྃ་ཟེར་མཁན་ཅིག་ཡོད་རེད། འོ་ད་དེ་ཚོ་རེད། དེ་ལྟར་ཚེ་དབང་ཐོབ་ནས་སྤྱི་དང་བྱེ་བྲག་གི་དམ་ཚིག་རྣམས་ཚུལ་བཞིན་དུ་བསྲུང་སྙམ་པ་དང་བཅས་པའི་སྒོ་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། བླ་མ་རྡོ་རྗེ་སློབ་དཔོན་གྱིས། ཇི་ལྟར་བཀའ་སྩལ་གསུང་བྱོན་ལྟར། ཕྱི་ནང་དམ་ཚིག་སྡོམ་པ་ལས། ནམ་ཡང་འདའ་བར་མི་བགྱིད་དོ། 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 འོ་ད་དེ་ཡིན་ཆེད་ཀྱི་ཨ་ནི་དེ་རིང་གི་ད་རྫོང་ཆུང་ཚེ་དབང་དུ་གྲགས་པ། རྟ་མགྲིན་དང་ཚེ་དཔག་མེད་ཟུང་འབྲེལ་གྱི་ཨ་ནི་ཚེ་དབང་གི་རིམ་པ་དེ་གི་དེ་ད་ཕུལ་གྲུབ་ཚར་སོང་། དེ་བྱས། ད་རྒན་པ་རྣམ་པ་ཚོ་ལ་དེ་གང་ག་ལུང་དེ་ཡོད་པ་རེད། ད་གཞོན་པ་ཁ་ཤས་ཁ་ཤས་ལ་ཡང་མེད་མཁན་འདྲ་ཡོད་འགྲོ། ཡ་ད་ང་རང་ཚོ་ནམ་རྒྱུན་ཕྱག་ཆེན་གྱི་ཅིག་ཞལ་འདོན་སྔགས་བཟླ་ཡ། བླ་མ་ཡི་དམ་སངས་རྒྱས་བྱང་སེམས་འོ་དེ་གའི་གི་སྔགས་བཟླ་ཡ། ནམ་རྒྱུན་རྒྱལ་བ་ཐམས་ཅད་མཁྱེན་པས་མང་ཚོགས་ལ་མར་བཟླས་ལུང་གནང་ཡ་ཅིག་ཡོད་པ། འོ་ཁོ་ཞུས་བཞག་པ་ལ་ཐོས་པའི་སྐྱོན་ཡོད་མ་རེད་བ། འོ་ཡང་ལུང་མེད་མཁན་ཚོ་ལ་ལུང་ཡོད་ན་ཁོ་དེ་ལ་དཔག་པའི་བྱིན་རླབས་འཇུག་གི་རེད་བ། ད་བསྟན་པའི་བདག་པོ་ཡིན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུངས་སྔགས་ཀྱི་ལུང་ཡིན་ད། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ན་ཡེ་སྭཱ་ཧཱ། ད་སློབ་དཔོན་ཐུགས་རྗེ་ཅན། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ད་གསོལ་འདེབས་རྒྱལ་པོ་དམིགས་བརྩེ་མ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་ དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་རིགས་གསུམ་མགོན་པོའི་གཟུངས་སྔགས་དེ་ཡིན་ད། སྔོན་ལ་ཤེས་རབ་རྒྱས་པར་བྱེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་འཇམ་པའི་དབྱངས་ཀྱི་གཟུངས་སྔགས་བྱས། ད་སྤྱན་རས་གཟིགས་སྙིང་རྗེའི་ལྷ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ད། མཐུ་སྟོབས་ནུས་པའི་བདག་ཉིད་ཕྱག་ན་རྡོ་རྗེ། ཨོཾ་བཛྲ་པཱ་ཎི་ཧཱུྃ། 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 འོ་ད་རྗེ་བཙུན་སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་བོད་ཀྱི་བསྟན་སྲིད་དང་འབྲེལ་བའི་རྟ་མགྲིན་གྱི་གཟུངས་སྔགས། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་དེ་ནས་ཚེ་གཟུངས་ཅིག་གཟུངས་ཞུས་པ་ཡིན་ན། ཨོཾ་ཨ་མ་ར་ཎི་ཛི་ཝན་ཏེ་ཡེ་སྭཱ་ཧཱ། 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 ད་ཕལ་ཆེར་དེ་ག་འགྲིག་པ་མེད་འགྲོ། འོ་དེ་ནི་ཅི་ཡིན་ས་རེད། འོ་ད། མཇུག་བསྡུ་ཐོག་ལ་ཡ། སྐབས་སུ་བབ་པ་ད་ལན་ང་དེ་འདུག་སེ་ཉི་མ་གསུམ་འདི་འདྲ་བཅར་ཡ་དེ། ད་སེར་བྱེས་ནང་བསྟན་གྱི་ཚོགས་པའི་ཐོག་ནས་འདི་བསྡད་དགོས་ཡོད་ཞེས་བཀའ་གནང་རྗེས་དེའི་ལས་འགུལ་གྱི་ཐོག་ནས་འདུག་སེ་བསྡད་པ་ཅིག་རེད་བ། ཨ་ནི་ད་འདྲ་ཅིག་ཁ་སང་ཁེ་ཉིན་ཅིག་ཞུ་བསྡད་ཡ་ད་དེ་ཚོ་ཨ་ནི་འདི་འདྲ་ཅིག་འདོན་བཀའ་གནང་བ་ནང་བཞིན་ཅིག་ངས་དེ་བཀའ་གསུང་བཅས་ཞུ་གི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ད་ལན་དེ་ཅིག་ད་ནང་བསྟན་ཨ་ནི་ཅིག་ད་རིག་གཞུང་ཨ་ནི་བཅས་པ་བསྐྱངས་པ་གི་འདི་འདྲའི་གི་མཚན་ཐོག་ཅིག་གི་ཐོག་ནས་ཨ་ནི་འདི་འདྲ་ཅིག་གནང་གི་ཡོད་རེད། ཁོ་མང་ཚོགས་ཀྱིས་ཐུགས་སྣང་ཆེན་པོ་གནང་བ་འདི་འདྲ་ཞིག་གནང་བ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ནང་བཞིན་ཅིག་རེད། ཕར་ལ་ཡི་གལ་ཆེན་པོ་རེད། ཚུར་ལ་ཡི་གལ་ཆེན་པོ་ཞེ་པོ་རེད། མང་ཚོགས་ཀྱིས་མཐུན་འགྱུར་རྒྱབ་སྐྱོར་མེད་པ་ཡིན་ན། གང་ཟག་གཅིག་གཉིས་གཅིག་གིས་ཡོང་ཡ་ཡོད་མ་རེད། ཡང་འགོ་ཁྲིད་མཁན་གྱི་འདི་འདྲས་གཅིག་གིས་ཅིག་མཁན་རིན་པོ་ཆེ་ཆོས་འཁོར་རིན་པོ་ཆེ་དབུས་པའི་གྲྭ་ཚང་དགེ་འདུན་པ་རེད། ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་མཁན་ཨ་ནི་སེ་ར་བྱེས་ཀྱི་དེ་སྔ་ངེད་ཀྱི་འབྲེལ་ཡོད་ཀྱི་ཇི་ལྟར་བྱེད་མཁན་གཅིག་གིས་ལྷག་བསམ་མ་སྐུལ་དང་བླངས་གཅིག་གི་ཐོག་ནས་ཕྱར་གྲུ་མཉམ་འདེགས་བྱས། དེའི་སྒང་ལ་ཡང་མང་ཚོགས་ཀྱི་རྒྱབ་སྐྱོར་གཅིག་གི་ཐོག་ནས་དངོས་གནས་བསྟན་སྲིད་ཀྱི་ཞབས་འདྲེན་གྱི་ཐོག་ལ་ཡིན་ན་ཡང་ད་ལན་འདི་རླབས་ཆེན་ཏན་ཏན་རེད། སོ་སོའི་ཅིག་སྡིག་སྤོང་དགེ་སྒྲུབ་བྱེད་ཡ་ལ་ཡང་རླབས་ཆེན་ཏན་ཏན་རེད། ནམ་རྒྱུན་ང་ཚོ་གྲྭ་ས་ལ་ཡོད་པའི་སྐབས་ལ་ཡང་དཔེ་ཅིག་སྦྱར་གྱི་ཡོད་རེད། ཕྱགས་མ་ཟེར་མཁན་དེ་སྨྱུག་མ་ཕ་བོང་མང་པོ་ཅིག་ཚུར་རུག་རུག་བཟོས་བཞག་པའི་ཕྱགས་མ་ཅིག་རེད་བ། སྙེ་མའི་ཕྱགས་མ་དེ། ཨོ། རྐང་གཅིག་གིས་གད་བྱབ་དགོས་བྱུང་ན་བྱབ་ཐུབ་ཀྱི་མ་རེད་བ། ཁོ་བརྒྱ་ 200་ཅིག་རུག་རུག་བཟོས་རྗེས་སྨྱུག་མ་ཕ་བོང་དེ་བརྒྱ་200་ཅིག་རུག་རུག་བཟོས། ཨ་ནི་ཆུན་པོ་ཅིག་བཟོས་རྗེས་བསྡམས་རྗེས་ཁོ་འདུག་སེ་བྱས་པ་ཡིན་ན་གད་བྱབ་ཐུབ་ཡ་ལ་ནུས་པ་དམིགས་བསལ་ཅིག་འདུག་བ། དེ་འདྲ་ཡིན་ཙང་དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཟེར་མཁན་ཅིག་དགེ་འདུན་ཚོགས་པ་ཟེར་དང་མང་ཚོགས་ཚོགས་པ་ཟེར་མཁན་དེ་ལ་གནད་ཅིག་ཡོད་བསྡད་པ་དང་ནུས་པ་ཅིག་ཡོད་བསྡད་པ་ཅིག་ཏན་ཏན་རེད། དེ་འདྲ་ཡིན་དུས་ང་ཚོ་མང་ཚོགས་རང་གི་ཐོག་ནས་ཚོགས་འབུམ་ཕུལ་ཡག་གི་མཚོན་པའི་ད་དེ་གའི་དེ་སྤྱི་དང་སྒེར་གང་ལ་ཡིན་ན་ཡང་ཞེ་པོ་ཅིག་གི་ད་རླབས་ཆེན་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་དེའི་གོ་སྒྲིག་གནང་མཁན་ཚང་མ་ལོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ཡ་རྒྱབ་སྐྱོར་གནང་ཨ་ནི་མང་ཚོགས་ཕེབས་དེ་ཚང་མ་ལོ་ལ་ཡང་ངའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ནམ་རྒྱུན་ཞུས་བསྡད་པ་ནང་བཞིན་ཕ་བླ་མའི་བཀའ་དྲིན་སྒྲུབ་པའི་རྒྱར། ནོར་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མའི་བཀའ་དྲིན་སྒྲུབ་པའི་རྒྱར་ཟེར་ཅིག་ད་ང་རང་ཚོ་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་གི་གནད་དེ་ག་འདྲའི་ཅིག་སྒང་ལ་ཡ་ཡིན་པ་དེ་ཐུགས་ངོ་མཁྱེན་པའི་ཐོག་ནས་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་ག་ཚད་ཐུབ་ཐུབ་ཅིག་གི་རམ་སྐྱོར་འགྲོ་ཐུབ་ཡ་ཅིག་ཨོ་ག་ཚད་ཐུབ་ཐུབ་ཅིག་གི་དེའི་ཞབས་འདེགས་ལ་འགྲོ་ཐུབ་ཡ་ཅིག་དེའི་འགལ་རྐྱེན་ལ་མི་འགྲོ་ཡ་ཅིག་ཨོ་དེ་གའི་དེ་ད་དགོངས་ཕྱོགས་མ་ནོར་བ་གནང་ཡ་དེ་ད་གལ་ཆེ་དོན་ཆེ། མ་གཞི་ངས་ཁ་སང་སྔས་མ་ཞུས་ཚར། ཞུ་ས་རྣམ་པ་ཚོ་ད་ག་རང་འཇགས་རེད་བ། ཨོ་དེ་འདྲ་ཡིན་དུས་དེ་ལ་གཟབ་གཟབ་ཏན་ཏན་གནང་དགོས། ཁོ་སྣ་མིན་སྣ་ཚོགས་ཡོད་རེད། འགའ་ཤས་ནི་མ་ཤེས་པའི་ཐོག་ནས་འགྲེལ་བཤད་ལོག་པ་ཅིག་རྒྱག་མཁན་ཡོང་གི་རེད། འགའ་ཤས་ནི་བསམ་བཞིན་ཁྱད་དུ་བསད་ནས་རྐང་བཙུགས་ནས་གོང་བུའི་ནུས་པ་དེ་གཏོར་ཡག་གི་དོན་དག་ལ་ཡང་ཐབས་ཤེས་བྱེད་མཁན་ཅིག་ཡང་ཏན་ཏན་ཡོང་གི་རེད། ད་ཁོ་འཁོར་བའི་ཆོས་ཉིད་ཅིག་རེད་བ། འོ་དེ་ལ་ཡང་བླུན་པོ་ཆུ་སྣ་གར་ཁྲིད་སུ་མ་སོང་པ་ཅིག་གིས་སོ་སོས་སྟངས་འཛིན་ཐུབ་པ་གནང་ཡག་དེ་གལ་ཆེན་པོ་ཞེ་པོ་རེད། ད་ལན་ང་རང་ཚོ་གི་རྡོག་སྒྲིལ་བྱས་ག་ཚད་ཐུབ་ཐུབ་ཅིག་ཤུགས་ཅིག་བརྒྱབ་བྱས་འདི་བྱུང་བ་ཡིན་ན་ང་ཚོའི་མི་ཐོག་རྗེས་མ་གི་རྗེས་མ་དེ་ལ་རྩིས་སྤྲད་ཡ་ཡོད་པ་ཅིག་ཆགས་ཀྱི་རེད། ང་ཚོ་ད་ལན་འདི་གི་ནུས་པ་འདི་གོང་བུའི་ནུས་པ་འདི་ཤོར་བ་ཡིན་ན་རྩིས་སྤྲད་ཡ་མེད་པ་ཅིག་ཆགས་ཀྱི་རེད། ཁོ་ཚོ་ཡང་སྲོག་ཆགས་ཅིག་རེད། མི་ཅིག་རེད། ཨོ། ལོ་བརྒྱ་ཕྲག་གཅིག་ཙམ་སྔོན་ལ་ཡང་སྔས་མ་མི་གཅིག་ཅིག་ཁོ་ཚོས་བྱ་བསྐྱལ་ཤག་ཟེར་ཅིག་བྱུང་བ་ཡིན་ན་དཔེ་གསར་པ་རེད། ང་ཚོས་བྱ་བསྐྱལ་ན་ཨོ་ད་དེ་འདྲའི་ཅིག་གི་མ་འོངས་པ་ལ་ཡང་ལོ་50 60འམ་བརྒྱ་ཕྲག་གི་རྗེས་ལ་ཡང་སྐབས་དེ་དུས་དུས་རབས་21དང་20པའི་མཇུག་དེར་ཡོད་བསྡད་པའི་གི་བོད་པ་ལྷང་ཚེ་ཅིག་ཡོད་པ་དེ་མགོ་ལོག་བཙལ་ཤག་ཟེར་ཅིག་གི་ཨོ་དེ་འདྲའི་ཅིག་མི་ཡོང་ཡ་ཅིག་གི་དོན་དག་དེ་ང་རང་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨོ། འདི་ལྷག་ང་ཞུ་ཡ་ཟེར་མཁན་མེད། ཐུགས་རྗེ་ཆེ། ཨོ།